སྐྱབས་ཡུལ་དགེ་འདུན་པ་རྣམ་པ་དང་། སློབ་གྲྭ་ཁག་ནས་ཕེབས་པའི་སློབ་ཕྲུག་རྣམ་པ། གཞན་ཡང་ཕྱོགས་མཐའ་ནས་ཕེབས་པའི་དོན་གཉེར་ཅན་རྣམ་པ་ཚང་མ་ལ་ཡ། ད་ལྟ་དེ་ནང་ཆོས་ངོ་སྤྲོད་གོ་སྒྲིག་ཚོགས་ཆུང་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་ཉིན་གསུམ་གྱི་གསུང་ཆོས་ཀྱི་གོ་སྐབས་དང་བསྟུན་ནས། ཕྱི་དྲོ་དོན་གནད་ཁ་ཤས་ཀྱི་ཐོག་ལ་གནས་ཚུལ་བགྲོ་གླེང་ཞུ་ཡག་གི་ལས་རིམ་བཟོས་གནང་པ་དེའི་ནང་ནས། ད་དེ་རིང་ཉིན་རྒྱབ་ཆུ་ཚོད་1་གི་རིང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་ལས་འཁྲུངས་པའི་དགོངས་གཞི་ཆེན་པོ་བཞིའི་ངོ་སྤྲོད་དང་། མང་ཚོགས་ནས་དེའི་སྐོར་ལ་འགན་འཁུར་ཞུ་ཕྱོགས་སྐོར་ལ་ཡང་ངོ་སྤྲོད་བྱེད་དགོས་རེད་ཅེས་འདུག་བཀའ་ཕེབས་སོང་། ད་སྤྱི་བཏང་སློབ་ཕྲུག་རྣམ་པ་ཚོ་ད་ད་རིང་འདི་མགྲོན་གྱི་གཙོ་བོ་རབ་དེ་རེད། ད་ཁྱེད་རང་ཚོ་ཞོགས་ཀས་ཕྱག་ཚོད་8་པ་ནས་བྱས་ནས་ད་ལྟ་བར་དུ་གསུང་ཆོས་ཀྱི་མཛད་རིམ་རྒྱུན་རིང་པོ་ཅིག་ནང་ལ་ཞུགས་པ་ཡིན་ཙང་། ད་ལྟ་ཕལ་ཆེར་ཚང་མ་སྐུ་ཐང་རྙེད་ཡོད་རྒྱུ་རེད་བསམ་འདུག་དེ་རིང་སང་ཉིན་ཤེས་ཡོན་སློབ་སྦྱོང་གི་སྡེ་ཚན་དེ་ཚོ་ནང་ལ་བསམ་བློ་འཁྱེར་སྟངས་ཅིག་ཡོད་རེད། སློབ་ཕྲུག་དེ་ཚོས་ཆུ་ཚོད་སྐར་མ་40་ལྷག་ལ་ཡ་བློ་རྩེ་བསྒྲིམས་ནས་ཉན་ཐུབ་ཀྱི་མ་རེད་ཟེར་ཡ་ཅིག་ད་དེ་དངོས་གནས་ཡིན་པ་ཡིན་ན། ད་ད་ལྟ་ཁྱེད་རང་ཚོས་གནད་དོན་ཉན་ཡག་གི་ནུས་པ་རབ་ཞེ་དྲག་མེད་ཅེས་ཐང་ཆད་པའི་སྐབས་ཡིན་སྲིད་ཀྱི་རེད། ད་ཡིན་ན་ཡང་གྲ་སྒྲིག་ཚོགས་ཆུང་ངོས་ནས་དགོས་གལ་གཟིགས་བྱས་བང་བསྒྲིགས་པ་ཡིན་ཙང་། ཨ་ནི་ངས་གང་ཐུབ་ཅིག་སྤྱི་བཏང་ད་ཆུ་ཚོད་1་གི་དུས་ཡུན་ནང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་གསལ་པོ་ཆགས་ཐུབ་ཡག་གི་གནས་སྟངས་ཡོད་མ་རེད་དེ། གང་ཐུབ་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྤྱི་བཏང་བརྗོད་གཞི་འདི་གལ་གནད་ཆེ་བའི་བརྗོད་གཞི་ཅིག་རེད། དེའི་སྐོར་ལ་བོད་རིགས་སློབ་གྲྭ་ཁག་གི་ནང་ལ་ཡོད་པའི་སློབ་ཕྲུག་ཚོས་མ་ཕྱིན་པ་ཅིག་དང་སྔར་མ་གསན་པ་ཅིག་ད་ཡིན་མདོག་ཁ་པོ་མ་རེད་བསམ་འདུག་ཡིན་ན་ཡང་ཁྱེད་རང་ཚོའི་གསན་ཐོས་དང་མཁྱེན་རྟོགས་ཡོད་པ་དེ་ཚོའི་ཐོག་ལ་ཟུར་ཅན་གྱི་ཚུལ་དུ་གནས་ཚུལ་ཁ་ཤས་ཞུ་གི་ཡིན། གཅིག་བྱས་ན་གསར་པ་གང་ཡང་མེད་པ་ཡིན་སྲིད་མདོག་ཁ་པོ་རེད། གཅིག་བྱས་ན་ནམ་རྒྱུན་ཁྱེད་རང་ཚོས་མཁྱེན་རྟོགས་ཡོད་པ་དེ་དང་ཕྲན་བུ་མི་འདྲ་བ་རབ་དང་ཡང་དེ་གང་ལ་གནོད་པ་རྒྱག་རབ་དེ་འདྲས་ཡོང་སྲིད་མདོག་ཁ་པོ་རེད། བྱས་ཙང་ཐུགས་སྣང་ཡོད་མཁན་ཚོས་གསན་བཞེས་གནང་། ཨ་ནི་ཡང་སྐུ་ཐང་རྙིང་པ་དེ་ཚོས་ལྷོད་ལྷོད་བྱས་བཞུགས་ནས་བྱེད་པར་ཁྱད་མི་འདུག་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡ། ཐོག་མ་གསུངས་པ་དང་རྗེས་མ་གསུངས་པ་དེ་ཚོ་ག་དུས་ཡིན་ནའི་གཅིག་པ་ཡིན་པ་རབ་ཅིག་དགོས་ཀྱི་ཡོད་མ་རེད། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པས་སངས་རྒྱས་པའི་མཛད་པ་བསྟན་ནས་མྱ་ངན་ལས་འདས་པའི་མཛད་པ་མ་བསྟན་གྱི་བར་དུ། ལོ་40་ཞེ་གྲངས་ལོ་41་ཙམ་གྱི་རིང་ལ་རྒྱ་གར་མཐའ་ཡུལ་ཚང་མ་ལ་ཡ་ ཆོས་ཀྱི་འཁོར་ལོ་གྲངས་མེད་པ་ཅིག་བསྐོར་ཡོད་རེད། ད་ཆོས་ཀྱི་འཁོར་ལོ་གྲངས་མེད་པ་བསྐོར་བ་དེ་བྱས་ཏེ་ཡོངས་གྲགས་ཀྱི་ཐེག་པ་ཆེན་པོའི་བཞེད་སྲོལ་ནང་བཞིན་བྱས་ནས། ཆོས་ཀྱི་འཁོར་ལོའི་རིམ་པ་ལ་བསྡུས་པ་ཡིན་ན། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། གཉིས་པ་མཚན་ཉིད་མེད་པའི་ཆོས་འཁོར། གསུམ་པ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བརྩི་གི་ཡོད་རེད། སངས་རྒྱས་པའི་ལོ་ད་ག་རང་ནང་ཡུལ་ཝཱ་ར་ཎ་སི་ལ་ཡ་འཁོར་ལྔ་སྡེ་བཟང་པོ་ལ་བདེན་བཞིའི་ཆོས་འཁོར། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་13་14་དེ་འདྲའི་ཅིག་གི་མཚམས་ལ་བྱ་རྒོད་ཕུང་པོ་རི་ལ་ཡ་ཤེར་ཕྱིན་གྱི་མདོ་སྡེ་གསུངས་ནས་མཚན་ཉིད་མེད་པའི་ཆོས་འཁོར། སྟོན་པ་མྱ་ངན་ལས་འདའ་ཡག་གི་ལོ་གཉིས་གསུམ་གྱི་སྔོན་ལ་ཡངས་པ་ཅན་དུ་མདོ་སྡེ་དགོངས་འགྲེལ་ལ་སོགས་པ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ད་འཁོར་ལོ་གསུམ་གྱི་ཁོངས་སུ་མ་གཏོགས་པའི་བཀའ་ཅིག་དེ་ཕལ་ཆེར་ཡོད་མདོག་ཁ་པོ་མ་རེད་དེ། ཡིན་ན་ཡང་འཁོར་ལོ་གསུམ་རང་གི་ངོ་བོར་མ་གྱུར་པའི་མདོ་དང་གཟུངས་དང་སྔགས་ལ་སོགས་པ་རྒྱུད་ལ་སོགས་ད་རྣམ་གྲངས་མང་པོ་ཞེ་པོ་ཅིག་ད་ནམ་རྒྱུན་ང་ཚོས་རགས་པ་ཙམ་ཞིག་བཤད་པའི་སྐབས་ལ་ཆོས་ཀྱི་ཕུང་པོ་84000། ཡང་ན་གསུང་རབ་ཡན་ལག་12། ཡང་ན་གསུང་རབ་ཡན་ལག་དགུ་འདུག་ཟེར་ནས་དབྱེ་བ་ཕྱེ་གི་ཡོད་རེད། འཁོར་ལོ་དང་པོའི་སྐབས་ལ་ཆོས་ཐམས་ཅད་མཚན་ཉིད་གྲུབ་པར་གསུངས་པ། འཁོར་ལོ་བར་པའི་སྐབས་ལ་ཆོས་ཐམས་ཅད་མཚན་ཉིད་མ་གྲུབ་པར་གསུངས་པ། འཁོར་ལོ་ཐ་མའི་སྐབས་ལ་ངོ་བོ་ཉིད་མེད་པར་གསུངས་ལ་བརྟེན་ནས། འཁོར་ལོ་དང་པོ་དང་བར་པའི་སྐབས་ལ་ཡང་རང་མཚན་གྱིས་ཡོད་པར་གསུངས་པ་དང་མེད་པར་གསུངས་པ། རྣམ་པར་ཕྱེ་ནས་གསུང་ཡ། དེ་བྱས་དེ་ཧབ་ཏ་ཁར་བལྟས་པ་ཡིན་ན། སྔོན་ལ་གསུངས་པ་དང་གཞུག་ལ་གསུངས་པ་དེ་ཚོ་གཅིག་གྱུར་མ་ཡིན་པའི་རབ་ཅིག་མཇལ་སྲིད་པ་རེད། མཇལ་སྲིད་པ་ཙམ་མ་ཡིན་པའི་དེ་དངོས་ཡོད་ཀྱི་གནས་ཚུལ་རང་རེད། སངས་རྒྱས་ཀྱིས་ག་དུས་ཡིན་ན་གཅིག་པ་ཅིག་གསུངས་ཡོད་མ་རེད། སྟོན་པ་གཅིག་གི་གསུང་ལ་ཡ། མི་འདྲ་བ་དེ་འདྲ་ཡོང་དགོས་ཡག་གི་གནད་དོན་ག་པར་ཐུག་པ་རེད་ཟེར་བྱས་ན། གདུལ་བྱ་རང་རང་སོ་སོའི་ཁམས་དང་བསམ་པ་ལ་ལྟོས་ནས་གདུལ་བྱའི་དོན་དུ་གང་འགྱུར་དེ་གསུང་དགོས་ཡོད་པ་ཡིན་ཙང་། སངས་རྒྱས་རང་གིས་གང་གཟིགས་པ་དེ་གསུངས་ན་འགྲིག་གི་ཡོད་མ་རེད། གདུལ་བྱའི་དོན་དུ་འགྱུར་བའི་ཆེད་དུ། གདུལ་བྱ་རྗེས་སུ་བཟུང་བའི་ཆེད་དུ། དཔེར་ན་ནང་པའི་ལྟ་གྲུབ་ཀྱི་ཆ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྩི་བའི་སྐབས་ལ། ཁྱེད་རང་ཚོས་མཁྱེན་གྱི་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ནས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཏེ་གསལ་པོ་ཞིག་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལས་འདས་པ་ཡིན་ན། ནང་པའི་ལྟ་གྲུབ་ཀྱི་ནང་ལ་མི་ཚུད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ན་ཡང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་གསུང་མཚམས་ལས་བརྒལ་ནས་སངས་རྒྱས་རང་གིས་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་ཡང་གསུངས་ཡོད་རེད། ཕུང་པོ་ལྔ་ནི་འཁོར་རོ། དེ་འཁོར་བ་པོ་ནི་གང་ཟག་གོ་ཟེར། ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་ཅན་གྱི་བདག་ཡོད་པར་གསུངས་པའི་མདོ་ཡང་ཡོད་བསྡད་པ་རེད། གང་ཞེ་ན་དེ་ལྟ་བུའི་གསུང་གི་རྗེས་སུ་བཟུང་འོས་པའི་གདུལ་བྱ་དེ་བདག་མེད་པའི་དོན་བསྟན་པ་ཡིན་ན། ཆད་ལྟ་ལ་ལྷུང་ཡ་ཞིག་མ་གཏོགས། ཉན་པ་པོ་དེའི་གནས་སྐབས་དང་མཐར་ཐུག་གི་དོན་འགྲུབ་ཐུབ་མེད་པ་རེད། དེ་འདྲ་ཡིན་ཙང་གདུལ་བྱའི་ཁམས་དང་བསམ་པ་དང་མོས་པ་དང་བག་ལ་ཉལ་དང་། དེ་རྗེས་ལ་གཟིགས་ནས་ཨ་ནི་དེ་གང་དོན་དུ་འགྱུར་བ་ཅིག་གསུང་དགོས་ཡ་དེ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་དེ་ཚོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། བོད་ལ་སངས་རྒྱས་ཀྱི་བསྟན་པ་དར་ནས་ལོ་1300་ཡས་མས་ཅིག་ཕྱིན་ཟིན་པ་རེད། གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་མང་པོ་ཅིག་འགྱུར་བ་ཕྱིན་ཟིན་པ་རེད། ཡིན་ནའི་བོད་ཀྱི་སྲོལ་རྒྱུན་གྱི་ ཆོས་འཆད་ཉན་གནང་མཁན་མང་ཆེ་བ་ཅིག་གིས་སྲོལ་རྒྱུན་དང་གཞུང་ནས་གང་བྱུང་བ་ད་ག་རང་སོར་བཞག་ཅིག་མ་གཏོགས། སྐབས་དང་དུས་དང་གདུལ་བྱའི་དབང་པོ་དང་འཚམས་པའི་ཐོག་ནས། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དངོས་དོན་དང་མ་འགལ་བ་གང་ཞིག་ལ། ད་ལྟའི་གདུལ་བྱའི་བློ་དང་འཚམས་པ་བསྟན་པའི་ནུས་པ་དང་། དེ་འདྲའི་བསྟན་པ་གནང་མཁན་གྱི་བླ་མ་བོད་གངས་ཅན་གྱི་བྱུང་རབས་ཀྱི་ནང་ལ་དཀོན་པོ་ཞེ་དྲག་རེད། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་གྲངས་17་18བཞེས་པ་ནས་བྱས་ནས་བོད་རང་གི་ནང་ལོགས་ལ་མདོ་སྔགས་གཉིས་ཀའི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་ཞིག་བསྐོར་གནང་བ་རེད། ལྷག་པར་དུ་རྒྱ་གར་ལ་ཕེབས་པའི་རྗེས་ལ་དེ་དང་དེ་མཚུངས་ཀྱི་ཆོས་འཁོར་ཟབ་རྒྱས་པ་མང་པོ་བསྐོར་གནང་བ་རེད། དེ་ཚོ་ཚང་མའི་ནང་ལ་བློ་གྲོས་དང་ལྡན་པའི་གང་ཟག་ཅིག་གིས་ཉན་ཤེས་པ་དང་རྟོགས་ཤེས་པ་ཅིག་ཡིན་པ་ཡིན་ན། བརྗོད་དོན་སྟོན་པ་བདེ་བར་གཤེགས་པའི་གསུང་རབ་ཀྱི་དགོངས་དོན་ལས་ནམ་ཡང་འགལ་བ་མེད་པའི་ཐོག་ལ། བརྗོད་བྱའི་ཁོག་འབུབས་སྟངས་དང་བསྟན་ཚུལ་དེ་དེང་རབས་ཀྱི་འཇིག་རྟེན་གྱི་བསམ་ཚུལ་དང་མཐུན་པ་ཅིག་དང་། ད་ལྟའི་གནས་སྐབས་ཀྱི་འགྲོ་བ་མིའི་སྤྱི་ཚོགས་ཀྱི་དོན་དུ་ཐད་ཀར་འགྱུར་ཡག་གི་གནས་ཚུལ་མང་པོ་ཞིག་ཅིག་གསུངས་པ་རེད། དེ་ལ་ཡང་འཇིག་རྟེན་ཁྱོན་ཡོངས་ལ་རྣམ་དཔྱོད་ཅན་གང་ཟག་མང་པོས་དོ་སྣང་དང་རྗེས་སུ་འཇུག་ཡག་དང་ཐོས་བསམ་སློབ་གཉེར་བྱེད་ཡག་གི་གོ་སྐབས་ཕུན་སུམ་ཚོགས་པ་བླངས་ཡོད་རེད་དེ། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོས་དེང་རབས་དང་མཐུན་པའི་ཐུན་མོང་མ་ཡིན་པའི་གདམས་ངག་མང་པོ་ཅིག་ལ་གཏིང་ཟབ་པོའི་གོ་རྟོགས་མ་ཐོབ་པའམ། ཡང་ན་དེ་གོ་རྟོགས་དགོས་ཡག་གི་དོ་སྣང་མ་བྱུང་བའི་གནས་སྟངས་ཡང་སེ་ཅིག་ཡོང་གི་ཡོད་རེད། དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན། ང་རང་ཚོའི་ཞན་ཆ་རབ་ཅིག་རེད། ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན། སྤྱི་ཚོགས་ཀྱི་སྒྲོམ་གཞི་ཁོ་རང་གི་འོག་ནས་རང་བཞིན་གྱིས་ཆགས་སོང་བ་ཞིག་རེད། དེ་འདྲ་ཡིན་ཙང་དུས་ནས་དུས་སུ་འདི་ཐོག་ལ་བསམ་གཞིག་བྱེད་དགོས་ཡ་དང་སྦྱོང་བརྡར་བྱེད་དགོས་ཡ་དེ། བོད་མི་རིགས་ལ་གཅེས་པ་ཅིག་ཡིན་ཕྱིན་ཆད། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེས་ཀྱིས་བཟུང་བའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་གདུལ་བྱའི་ཁོངས་སུ་གཏོགས་པ་ཡིན་ཙང་། ངེས་པར་དུ་ང་རང་ཚོའི་ལས་འགན་གཅིག་དང་། དེ་ང་ཚོས་སྒྲུབ་ཡོད་པ་དང་སྒྲུབ་ཐུབ་པའི་ལས་འགན་ཅིག་ངེས་པར་དུ་ཆགས་ཀྱི་ཡོད་པ་དེ་ཚང་མས་ཐུགས་སྣང་གནང་དགོས་ཀྱི་རེད་བསམ་འདུག། ང་རའི་དངོས་བྱུང་གི་ཉམས་མྱོང་གི་ནང་ལ། གནས་ཚུལ་འདྲ་ཁ་ཤས་བྱུང་པ་ངས་གསལ་པོ་ཞེ་དྲག་དྲན་གྱི་འདུག། དེ་ཚོའི་སྐོར་ལ་འཛམ་གླིང་ངས་མང་ཚོགས་ཀྱི་ནང་ལ་བཤད་མྱོང་། དཔེ་མཚོན་རབ་ཅིག་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་པའི་རྗེས་ལ། ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ཏུ་ཞབས་སོར་འཁོད་ཡ་དེ། 72-73ནས་གཞི་ནས་འགོ་ཚུགས་པ་ཞིག་རེད། དེའི་སྐབས་ནས་ གོང་ས་མཆོག་གིས་ནུབ་ཕྱོགས་ཀྱི་ཡུལ་གྲུ་ག་པར་ཞབས་སོར་འཁོད་པ་ཡིན་ནའི། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བདེ་སྐྱིད་ཀྱི་ཆེད་དུ། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཟེར་ཡག་གི་གདམས་ངག་ཅིག་གནང་བ་རེད། ནུབ་ཕྱོགས་པའི་སྐད་ལ་ཡ་Universal Responsibility། ད་དེ་སྐྱབས་མགོན་རིན་པོ་ཆེས་ནུབ་ཕྱོགས་ཀྱི་གདུལ་བྱ་ཚོ་ལ་གནང་བའི་གདམས་ངག་གི་ཐོག་མ་རབ་ཅིག་རེད། དེའི་རྗེས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་རྗེས་ལ་ཡ། དེའི་དངུལ་འབབ་ཀྱི་ཐོག་ནས་རྒྱ་གར་ལ་ཡ་ཐེབས་རྩ་ཅིག་བཙུགས་གནང་བ་རེད། མང་ཆེ་བ་ཅིག་ཀོ་སི་ཊ་རི་ཀའི་ཞི་བདེའི་གཙུག་ལག་སློབ་གཉེར་ཁང་གིས་མཐུན་རྐྱེན་གནང་བ་རེད། དེ་ནས་ཆ་ཤས་གཅིག་ལྡི་ལིར་ཡོད་པའི་Foundation for Universal Responsibility། དེའི་གདམས་ངག་དེ་རྒྱ་གར་དང་བོད་རིགས་ལ་ཡ་ཁྱབ་སྤེལ་གནང་ཡག་གི་དགོངས་པ་བཞེས་ནས། དགེ་རྩ་དེ་བཙུགས་གནང་བ་རེད། ཡིན་ནའི་གདམས་ངག་དེའི་གནད་དོན་ག་རེ་ཡིན་པ་དང་། དེ་ག་འདྲ་བྱས་ནས་ང་ཚོས་ཉམས་སུ་ལེན་དགོས་ཡོད་པ། ནུབ་ཕྱོགས་པའི་སྤྱི་ཚོགས་ཀྱི་ནང་ལ་ཉམས་ཞིབ་དང་སློབ་སྦྱོང་གཞི་རྒྱ་ཆེན་པོ་ཡོང་དང་ཡོང་བཞིན་པ་རེད་དེ། རྒྱ་གར་ནང་དང་བོད་པའི་སྤྱི་ཚོགས་ནང་ལ་རྒྱུན་རིང་པོ་ཞིག་བར་དུ་དོ་སྣང་བྱེད་མཁན་ཞེ་དྲག་མ་བྱུང་རེད། ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་གི་རིགས་བདག་རྒྱུན་རིང་པོ་གནང་མཁན་ཌོག་ཊར་ཀ་པི་ལ་ཝཱ་སན་ཐེངས་གཅིག་ཝཱ་ར་ཎ་སི་སྐྱབས་མགོན་རིན་པོ་ཆེ་དང་མཇལ་བའི་སྐབས་ལ་ཡ། ང་ལྷན་རྒྱས་ལ་ཡོད། སྙན་སེང་ཞུས་གནང་སོང་། ད་ལྟ་འཇིག་རྟེན་ཁྱོན་ཡོངས་ལ་གོང་ས་མཆོག་གིས་བསྟན་པའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཞེས་པའི་གདམས་ངག་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་དང་། མི་མང་པོས་དོ་སྣང་ཆེན་པོ་བྱེད་ཡ་ཅིག་རེད་ཤག་ད་ང་ཚོའི་མཐོ་སློབ་འདིའི་ནང་ཉམས་ཞིབ་སྡེ་ཚན་གྱི་ནང་ལ་ཉམས་ཞིབ་པ་ལྔ་དྲུག་ཅིག་ཟུར་འཛུགས་བྱས་ནས། དེའི་ཐོག་ལ་ཉམས་ཞིབ་དང་ཁྱབ་སྤེལ་བྱེད་ཡག་གི་ལས་འགུལ་ཅིག་བརྩམས་ན་བསམ་གྱི་ཡོད་ཟེར་ནས། དེ་འདྲས་བསམ་གྱི་ཡོད་ཟེར་ནས་སྙན་སེང་ཞུས་གནང་སོང་། སྐྱབས་མགོན་རིན་པོ་ཆེས་བཞད་མོ་ཅིག་བཞད་ནས། དེ་འདྲའི་དོ་སྣང་བྱེད་མཁན་འདུག་གས་ཟེར་བཀའ་གནང་སོང་། དོ་སྣང་བྱས་ནས་དེ་འདྲའི་དགོས་ཡོད་ཟེར་ཡ་ལབ་མཁན་དེ་གས་མ་བྱུང་སྟེ། སློབ་གྲྭའི་སྒྲིག་འཛུགས་ཀྱི་ངོས་ནས་དོ་སྣང་དགོས་ཀྱི་རེད་ལབ་པ་ཡིན་ན་ཏན་ཏན་ཉམས་ཞིབ་པ་ཐོབ་ཀྱི་རེད་ཟེར་ནས་ཞུས་གནང་སོང་། རང་འགུལ་གྱིས་དོ་སྣང་བྱེད་མཁན་མེད་པ་ཡིན་ན། སློབ་གྲྭའི་ངོས་ནས་དེའི་ཐོག་ལ་ཉམས་ཞིབ་བྱེད་དགོས་རེད་ཟེར་ནས་མར་བཀོད་སྒྲིག་བྱས་ན་ཡག་པོ་ཡོད་མ་རེད་གསུངས་སོང་། ཨ་ནི་ཞལ་ཤོག་ཏུ་བསྒྲགས་ནས་ནི་མང་ཚིག་སྟོང་ནང་བཞིན་ཆགས་ཀྱི་རེད། ངའི་བསམ་ཚུལ་དང་ངའི་ལྟ་གྲུབ་སློབ་སྦྱོང་བྱེད་དགོས་རེད་ཟེར་ནས་མར་བཀའ་བཏང་པའི་བཟོ་འདྲ་ཆགས་ཀྱི་རེད། དོ་སྣང་བྱེད་མཁན་བྱུང་ན་འགྲིག་གི་རེད་པ། དོ་སྣང་བྱེད་མཁན་མ་བྱུང་ན་སློབ་གྲྭའི་ངོས་ནས་གྲ་སྒྲིག་མ་བྱེད་ཟེར་ནས་བཀའ་གནང་སོང་། དེ་དུས་ང་རང་བསམ་བློ་ནང་མ་བདེ་བ་ཤུགས་ཆེན་པོ་བྱུང་སྟེ། སྐུ་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་དེ་དངོས་ཡོད་གནས་སྟངས་ཅིག་རང་རེད། གདུལ་བྱ་རང་གི་ངོས་ནས་རང་འགུལ་གྱི་དོན་སྙིང་ཞིག་མེད་པ་ཡིན་ན། སྒྲིག་འཛུགས་དང་དགེ་རྒན་ངོས་ནས་ལམ་སྟོན་བྱས་པ་དེ་གདུལ་བྱའི་རྒྱུད་སྨིན་པ་དང་སྣོད་དུ་རུང་བ་ཡོང་ཡག་གི་ངེས་པ་མེད་པ་དེ་དངོས་ཡོད་གནས་སྟངས་རང་རེད་པ། དེ་དང་ཆབས་ཅིག་ཏུ་གོང་ས་མཆོག་རྒྱ་གར་ལ་ཞབས་སོར་འཁོད་མ་ཐག་པ། དེའི་སྐབས་ལ་ཡ། རྒྱ་གར་གྱི་ནང་པ་དང་ཕྱི་རྒྱལ་གྱི་ནང་པ་ལ་སོགས་པ་ནང་པའི་སྤྱི་ཚོགས་ཀྱི་མཁས་པ་དང་སློབ་གཉེར་བ་ཉམས་ལེན་པ་བཅར་མཁན་མང་པོ་ཞིག་བྱུང་ཡོད་རེད། དེ་ཚོ་བཅར་མཁན་བྱུང་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་སྣང་ག་འདྲས་བྱུང་ཡོད་རེད་ཟེར་ན། དེང་རབས་ཀྱི་ནང་པའི་རྗེས་འཇུག་པ་དེ་ཚོ་གིས་ནང་པའི་ཆོས་ལ་སློབ་སྦྱོང་བྱེད་སྟངས་དེ་བསྟན་བཅོས་བྱེ་བྲག་པ་ཅིའང་ མདོ་དང་རྒྱུད་སྡེ་བྱེ་བྲག་པ་གཅིག་མ་གཏོགས་པའི་བསྟན་པ་སྤྱིའི་རྣམ་གཞག་ཡོངས་སུ་རྫོགས་པ་སྒྲོམ་གཞི་རབ་ཆ་ཚང་གཅིག་ནང་ན་ཚུད་པ་གཅིག་གོ་རྟོགས་ཡོང་མཁན་དེ་དཀོན་པོ་ཡིན་པར་གཅིག་དགོངས་ཚུལ་བྱུང་ནས་ད་ཕལ་ཆེར་62 63། 62ཡིན་ན་63ཡིན་ན་ཞབས་སོར་འཁོད་ནས་རྒྱུན་རིང་པོ་མ་ཕྱིན་པའི་སྐབས་རེད། ལེགས་བཤད་བློ་གསར་སྨིན་བྱེད་ལྗགས་རྩོམ་གནང་བ་རེད། ད་དེ་བོད་ཡིག་གི་ཐོག་ལ་སྐྱབས་མགོན་རིན་པོ་ཆེས་ལྗགས་རྩོམ་མཛད་པའི་ཐོག་མ་རབ་ཅིག་རེད། ལེགས་བཤད་བློ་གསར་སྨིན་བྱེད་ཀྱི་རྩོམ་འགྲོས་ལ་གཟིགས་པ་ཡིན་ན། སྲོལ་རྒྱུན་གྱི་རྩོམ་འགྲོས་དང་མི་འདྲ་བར། མགོ་ནས་གཞུག་བར་དུ་ཚིག་ལྷུག་བྱས་གོ་བདེ་པོ་བྱས། ཨ་ནི་བསྟན་པ་སྤྱིའི་རྣམ་གཞག་ཆ་ཚང་བ་ཅིག་གི་དེབ་ཆུང་གཅིག་ནང་ནས་གཟིགས་ཐུབ་ཡ་དེ་འདྲ་ཅིག་ལྗགས་རྩོམ་གནང་ཡོད་རེད། ང་ཚོའི་སློབ་གྲྭ་ཁག་གི་ནང་ལ་སློབ་ཚན་ལས་དེ་དུས་ནས་ཡོད་རེད། ཡིན་ནའི་དེའི་ཐོག་ལ་སློབ་སྦྱོང་བྱས་ནས་དམིགས་བསལ་གྱི་བསྟན་པ་སྤྱིའི་སྒྲོམ་གཞི་ཁུངས་དཔོག་ཐུབ་པའི་གོ་བ་ལེན་མཁན་དང་སློབ་སྦྱོང་བྱེད་མཁན། སློབ་གྲྭ་ཁག་ལ་ཡིན་ནའི་འདྲ་འདུག་གདན་ས་ཁག་ལ་ཡིན་ནའི་འདྲ་འདུག་ང་རེ་འདུག་མཐོང་ཚུལ་ལ་ཡ་ཞེ་པོ་བྱུང་སོང་བསམ་བསམ་རབ་ཅིག་དྲན་མ་སོང་། ད་དེ་བྱས་ཏེ་དཔེ་མཚོན་ཙམ་ཅིག་རེད། ངས་ད་ལྟ་ག་རེ་ཞུ་འདོད་བྱུང་ཟེར་བ་ཡིན་ན། ང་རང་ཚོའི་གཞོན་སྐྱེས་ཚོས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ནི་ཡོད་རེད། གུས་པ་ནི་ཡོད་རེད། བརྩི་བ་ནི་ཡོད་རེད། ད་དད་པ་དང་གུས་པ་དང་བརྩི་བ་བཞག་ནས་ཕལ་སྐད་ཀྱི་ཐོག་ནས་བཤད་པ་ཡིན་ན། ཤ་ཞེན་ཡོད་མཁན་རེ་ཤ་སྟག་ཡིན་གྱི་རེད། ད་ཤ་ཞེན་ཟེར་ཡག་གི་ཚིག་དེ་ཡག་པོ་ཡིན་མིན་དེ་མི་ཤེས་ཏེ། ད་གང་ལྟར་ཤ་ཞེན་ཟེར་ཡག་གི་ཚིག་དེ་ང་ཚོ་བོད་པའི་ཕལ་སྐད་ནང་བྱས་པ་ནི་ཞེན་ཁོག་ཟེར་ལབ་རེད། གོ་བརྡ་ཅིག་དེ་མཉམ་དུ་ལ་རྒྱག་གི་རེད་ད། གང་ལྟར་དེ་འདྲ་ཡོད་དུས་སྐབས་ལ་ཡ། གོང་ས་མཆོག་གི་ཐུན་མོང་མ་ཡིན་པའི་དགོངས་གཞི་ད་ལྟའི་གནས་སྐབས་ལ་ག་རེ་རེད། དུས་རབས་21པའི་དེང་རབས་གོང་མའི་སྤྱི་ཚོགས་ཀྱི་ནང་ན། དེང་རབས་གོང་མའི་སྤྱི་ཚོགས་ཟེར་ཏེ། Post Modern Civilization། དེ་ནང་ལ་བསྡད་མཁན་གྱི་འཇིག་རྟེན་གྱི་སྤྱི་ཚོགས་དེའི་ནང་ལ། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་འོད་ཟེར་དང་གསུང་གི་འཕྲིན་ལས་ག་འདྲ་ཅིག་ཡོད་རེད། དེ་ང་ཚོ་བོད་པའི་ངས་དང་པོ་དེ། ད་རེས་སང་ཉིན་མི་གང་གི་ཐོབ་ཐང་རྩོད་དགོས་རེད་པ། ཐོབ་ཐང་རྩོད་པའི་དབང་དུ་བྱས་པ་ཡིན་ནའི། ཐོབ་ཐང་དང་པོ་དེ་ང་ཚོ་བོད་པ་ལ་ཡོད་དགོས་ངེས་ཚོར་བ་ཅིག་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་ཙང་ང་རང་ཚོའི་གཞོན་སྐྱེས་ཚོས་དེ་ཚོའི་ཐོག་ལ་ཐུགས་སྣང་གནང་དགོས་ཐུགས་གལ་ཆེན་པོ་ཞིག་རེད་བསམ་འདུག་ཁྱེད་རང་ཚོས་ཐུགས་སྣང་གནང་ཡག་གི་ཆེད་དུ། ལེགས་བཤད་བློ་གསར་སྨིན་བྱེད་ཀྱི་རྗེས་ལ་ཡ། སྐྱབས་མགོན་རིན་པོ་ཆེའི་གསུང་འབུམ་ད་ཧ་ལམ་གསུང་ཆོས་གནང་བ་མ་ཟིན་བྲིས་བཀོད་པ་དེ་ཚོ་གནས་ཚུལ་ལོགས་ཀ་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་རང་གིས་ལྗགས་རྩོམ་གནང་བའི་གསུང་འབུམ་བྱས་ཏེ། ནུབ་ཕྱོགས་པའི་སྐད་ཡིག་ལ་ཡོད་པ་ཤ་སྟག་རེད། ད་ང་རང་ཚོའི་བོད་ཕྲུག་དེ་བྱས་ཏེ། ཨ་མའི་ཁོག་པ་ནས་མར་མ་ཕྱིན་སྔོན་ནས་དབྱིན་ཇི་བསླབ་ཡག་འགོ་བཙུགས་ཚར་བ་རེད། ཕ་མ་ཚོས་འབད་བརྩོན་རབ་བྱས་ནས། ཨར་བིན་དུ་གྷོཤ་གི་སྒྲུང་ཁྱེད་རང་ཚོས་གསན་མྱོང་མདོག་ཁ་པོ་རེད། དེ་ཚོ་རབ་བྱས་ནས་ད་ང་ཚོས་དབྱིན་ཇི་བསླབ་ཡག་དེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས་ནས་སྦྱངས་ཡོད་རེད། བྱས་ཙང་དེ་ཚོའི་བགོ་སྐལ་ལ་ཆ་བཞག་པ་ཡིན་ནའི་གོང་ས་མཆོག་གི་བཀའ་རྩོམ་དབྱིན་ཡིག་ཐོག་ལ་ད་གྲངས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་རང་གི་བཀའ་རྩོམ་གནང་པ་དེ་ད་20 30ཅིག་ཡོད་རེད། ད་དེ་ཚོའི་ནང་ནས་གལ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་ཡོངས་རྫོགས་མཚོན་ཐུབ་པ་རབ་ལྟ་བུ་ཆ་མཚོན་པ་ཡིན་ན། Ethics for New Millennium, Art of Happiness, Kinship, Beyond Religion, Universal in Single Atom། དེ་ཚོའི་རིགས་བཅས་དེ་རྒྱབ་ལ་གནང་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། དབྱིན་ཇི་ནི་སྦྱངས་ཡོད་རེད། དབྱིན་ཇི་བརྒྱུད་ལམ་བྱེད་མཁན་གྱི་སློབ་གྲྭ་ཁག་ནས་ཐོན་པ་མང་ཆེ་བ་ཅིག་རེད། ད་དུས་ཕྱིས་སུ་འཛིན་གྲྭ་བཞི་པ་ནས་མ་གཏོགས་དབྱིན་ཇི་མི་བསླབ་མཁན་གྱི་སློབ་གྲྭ་ཉུང་ཤས་ཅིག་ཡོད་རེད། ད་དེ་ཚོ་ཕར་ཕུད་ནས་དེ་མ་གཏོགས་གཞན་སྔོན་འགྲོ་ནས་བྱས་ནས་དབྱིན་ཇི་སྦྱངས་པ་ཤ་སྟག་རེད། ཡིན་དུས་ཀ་དབྱིན་སྐད་ཐོག་ལ་ཡོད་པའི་ཕྱག་དེབ་དེ་ཚོ་ཏན་ཏན་ང་ཚོ་བོད་པའི་ནུབ་ཕྱོགས་ལ་ད་མང་པོ་ཞེ་པོ་ཅིག་ཀློག་དགོས་རེད། སྐད་ཡིག་ཉི་ཤུ་རྩ་གྲངས་ནང་སྒྲ་བསྒྱུར་བྱས་ཟིན་པ་ཤ་སྟག་རེད་ཅིག་རེད། བྱས་ཙང་ང་རང་ཚོ་རང་གིས་ད་བོད་སྐད་ཀྱི་ཐོག་ལ་མང་པོ་བསྒྱུར་ཡོད་རེད། ད་ལྟ་ངས་ཞུས་པའི་ཆ་དེ་ཚོ་མང་ཆེ་བ་བོད་སྐད་ནང་བསྒྱུར་ཟིན་པ་ཤ་སྟག་རེད། ད་བོད་སྐད་ཡག་པོ་ཕྱིན་གྱི་མེད་པ་བྱས་ཀློག་ཐུབ་ཀྱི་མེད་པ་ཡིན་ནའི་དབྱིན་སྐད་ལ་ཡོད་ཚེ་དེ་ཏན་ཏན་ཀློག་ཐུབ་ཡག་དང་ཀློག་དགོས་ཡག་གི་བཟོ་འདྲ་ཅིག་རེད། ཆ་དེ་ཁྱོན་ནས་ཀློག་གི་མེད་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། ཅིག་ཀློག་གི་ཡོད་པ་ཡིན་ན་ནི་འདི་ཚོ་ཀློག་གནང་པ་ཡིན་ན་ཡག་པོ་ཡོང་གི་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཆེན་པོ་བཞི་དང་འདི་ནང་ལ་གསུངས་པ་བཅས་ཚང་མ་ལོ་ཡང་དག་པ་ཅིག་ཆ་ཚང་བ་ཅིག་མཁྱེན་དགོས་ཡོད་པ་ཡིན་ན་ཕྱག་དེབ་དེ་ཚོ་ངེས་པར་དུ་གཟིགས་དགོས་པ་ཅིག་རེད། ད་དེ་སྤྱི་ཡོངས་ཀྱི་བཟོ་འདྲ་བྱས། ད་དགོངས་གཞི་ཆེན་པོ་བཞི་ཟེར་ཡ་དེ་བར་ལམ་གཅིག་གི་བར་དུ་དགོངས་གཞི་ཆེན་པོ་གསུམ། སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་གསུམ་ཟེར་ནས་ལབ་དགོས་པ་རེད། ད་དེ་ལབ་སྟངས་མི་འདྲ་ཁ་ཤས་རེ་བྱས། Three Commitments ཨིན་ཇི་ཐོག་ལ་གསུང་དུས་ག་ལ་དེ་གསུང་གི་འདུག་ཨང་། བྱས་ཙང་དེ་དང་པོ་དེ་ག་རེ་རེད་ཟེར་ན། གོང་ས་མཆོག་འགྲོ་བ་མི་གཅིག་ཡིན་པའི་ཆ་ནས། འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ཐུགས་འགན་དེ་ག་རེ་རེད། འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ཐུགས་འགན་དེ། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བདེ་སྐྱིད་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་དེ་གོང་ས་མཆོག་གི་ཐུགས་འགན་ཡིན་པ་ཅིག་དགོངས་པ་བཞེས་ཀྱི་ཡོད་རེད། བྱས་ཙང་འགྲོ་བ་མི་ལ་ཡ་བདེ་སྐྱིད་མི་ཡོང་ཡག་གི་བར་ཆད་ག་ནས་ཡོང་གི་ཡོད་རེད། སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱེན་ག་ནས་ཡོང་གི་ཡོད་རེད། ད་སྡུག་བསྔལ་དང་བདེ་སྐྱིད་ཀྱི་རྒྱུ་རྐྱེན་བརྟག་དཔྱད་བྱས་པའི་སྐབས་ལ། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་དེ་འདྲའི་མང་པོ་དང་། སྐྱེ་བ་སྔ་མའི་ལས་དང་ལ་སོགས་པ་དེ་འདྲའི་བཤད་སྟངས་མང་པོ་ཅིག་ཡོད་རེད། ཆོས་ཡོད་དང་མེད། ཆོས་ཤེས་དང་མ་ཤེས། ཆོས་ལ་དད་པ་ཡོད་དང་མེད། ཚང་མ་ལོ་སྤྱི་ཡོངས་ཀྱི་ཐོག་ནས་གང་གས་ཁས་ལེན་ཡག་གང་གས་ངོས་ལེན་བྱེད་ཡག་གི་རྒྱུ་རྐྱེན་དེ་ག་རེ་རེད་ཟེར་ན། འགྲོ་བ་མི་ཟེར་མཁན་དེ་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཅིག་རེད། སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཡིན་ཙང་། སྤྱི་ཚོགས་ཀྱི་འབྲེལ་ལམ་དེ་འགྲོ་བ་མིའི་བདེ་སྐྱིད་ཀྱི་རྩ་བ་དེ་རེད། སྤྱི་ཚོགས་ཀྱི་འབྲེལ་ལམ་ཡག་པོ་བྱུང་བ་ཡིན་ན། འགྲོ་བ་མི་ལ་བདེ་སྐྱིད་ཡོང་གི་རེད། སྤྱི་ཚོགས་ཀྱི་འབྲེལ་ལམ་ཡག་པོ་ཅིག་མ་བྱུང་བ་ཡིན་ན། འགྲོ་བ་མི་ལ་སྡུག་བསྔལ་ཡོང་ཡ་རེད། སྤྱི་ཚོགས་ཀྱི་འབྲེལ་ལམ། The human relationship ཟེར་ཡ་དེ་ག་འདྲས་བྱས་ན་ཡག་པོ་ཡོང་དགོས་པ་རེད་ཟེར་ན། བཟང་སྤྱོད་དེ་དགོས་པ་རེད། བཟང་སྤྱོད་ཟེར་ཡ་དེ་ཨིན་ཇི་སྐད་ལ་ད་value་ཟེར་གྱི་ཡོད་རེད། ethics་ཟེར་གྱི་ཡོད་རེད། ཁྱད་པར་ཟེར་མཁན་མི་འདུག་སྤྱིར་བཏང་སྤྱོད་ལམ་ཟེར་ཡ་དེ་ལ་ཡ་ལུས་ངག་ཡིད་གསུམ་ཀ་གི་སྤྱོད་ལམ་བཤད་ཀྱི་རེད། ཡིན་ན་ཡང་དངོས་སུ་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་འབྲེལ་བ་ཡང་ཡག་པོ་ཡོང་ཡག་གི་སྤྱོད་ལམ་དེ་ག་རེ་རེད་ཟེར་ན། གཙོ་ཆེ་བ་དེ་ལུས་དང་ངག་གི་སྤྱོད་ལམ་དེ་རེད། ལུས་དང་ངག་གི་སྤྱོད་ལམ་ཡག་པོ་ཡོང་ཡག་གི་གཞི་རྩ་ག་པར་ཐུག་པ་རེད་ཟེར་ན། ཡིད་ཀྱི་འཁྱེར་སོ་དེ་ལ་ཐུག་པ་རེད། བསམ་བློ་དེ་ཚད་དང་ལྡན་པ་ཅིག་ཡོད་ན། འཚེ་བ་མེད་པ་ཅིག་ཡོད་ན། བྱམས་སྙིང་རྗེའི་རང་བཞིན་དང་ལྡན་པ་ཅིག་ཡོད་པ་ཡིན་ན། དེའི་ཀུན་ནས་བསླངས་པའི་ངག་གི་སྨྲ་བརྗོད་དེ་ཚད་ལྡན་པ་ཅིག་ཡོང་གི་རེད། དེའི་ཀུན་ནས་བསླངས་པའི་ལུས་ཀྱི་བྱ་བ་དེ་ཚད་ལྡན་པ་ཅིག་ཡོང་གི་རེད། དེ་ཡིན་ཙང་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཚད་ལྡན་ཅིག་བྱུང་བ་ཡིན་ན། ཆོས་བཤད་དགོས་ཡ་མི་འདུག་ཆོས་ཁས་ལེན་དགོས་ཡ་མི་འདུག་ཆོས་ཀྱི་ཉམས་ལེན་མ་ཐུབ་པ་ཡིན་ནའི་འགྲིག་པ་རེད། གང་ལྟར་འགྲོ་བ་མིའི་མི་ཚེ་གི་ནང་ལོགས་ལ། སྡུག་བསྔལ་མེད་པ་ཞིག་དང་བདེ་སྐྱིད་ཡོད་པ་ཅིག་དགོས་ཀྱི་ཡོད་ན། ཨ་ནི་འགྲོ་བ་མིའི་བཟང་སྤྱོད་དེ་ཉམས་བསྡད་ཡོད་རེད། དེ་གོང་མཐོར་གཏང་དགོས་འདུག་ཟེར་ནས། ཐུགས་བསྐྱེད་དང་པོ་དེ་རེད། ད་དེ་རིང་བཟང་སྤྱོད་གོང་མཐོར་གཏང་ཡག་གི་ཆེད་དུ། ད་ག་ཚོད་བཟང་སྤྱོད་གོང་མཐོར་གཏོང་དགོས་ཀྱི་རེད་ད་ཟེར་ནས། འབོད་སྐུལ་ཙམ་དང་ལམ་སྟོན་ཙམ་ཞིག་གནང་ནས་བཞག་ཡོད་མ་རེད། ག་འདྲས་བྱས་ནས་བཏང་ཐུབ་ཀྱི་རེད། དེའི་སྐོར་ལ་གསལ་པོ་བྱས་ནས་རིམ་པས་བྱས་ནས་མར་བཀའ་གནང་ཡོད་པ་ཅིག་རེད། ང་རང་ཚང་མས་འབད་རྩོལ་བྱས་པ་ཡིན་ན་འབད་རྩོལ་བྱེད་ཐུབ་ཡག་གི་གནས་སྟངས་ཅིག་རེད། བྱས་ཙང་དེའི་སྐོར་ལ་ཐོག་མ་དེ་ད་ལོ་མང་པོའི་སྔོན་ནས་གནང་པའི་གདམས་ངག་དང་པོ་དེ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ངོས་ཟིན་པ་བྱེད་གསུང་ཡག་དེ་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ངོས་ཟིན་སྟངས་དེ་ག་རེ་རེད་ཟེར་ན། འགྲོ་བ་མིའི་བཟང་སྤྱོད་ཉམས་སྟངས་དེ་ལས་འགན་དང་ཐོབ་ཐང་གཉིས་པོ་དེ་གི་བར་ལ་ཡ་སྦྱང་ཡིག་དེ་ལྕི་ཡང་དེ་གོ་ལྡོག་ལ་ཕྱིན་པ་དེ། སྲོལ་རྒྱུན་གྱི་སྤྱི་ཚོགས་ནང་བྱས་པ་ཡིན་ན། ཐོབ་ཐང་ལས་ལས་འགན་གལ་ཆེ་བ་བརྩི་གི་ཡོད་རེད། དེང་རབས་ཀྱི་སྤྱི་ཚོགས་ནང་བྱས་པ་ཡིན་ན། ལས་འགན་གལ་ཆེ་ཡོད་མ་རེད། ཐོབ་ཐང་གལ་ཆེ་ཤ་སྟག་རེད། རྒྱལ་ཚོགས་ཀྱི་གསལ་བསྒྲགས་རབ་ཅིག་བལྟས་པ་ཡིན་ནའི། འཇིག་རྟེན་སྤྱི་ཡོངས་ཀྱི་ཐོབ་ཐང་གི་གསལ་བསྒྲགས་ཡོད་རེད་མ་གཏོགས། ལས་འགན་གྱི་གསལ་བསྒྲགས་གང་ཡང་ཡོད་མ་རེད། World Parliament Religion ཟེར་ཡ་དེ། 1990 གྲངས་ནང་ལ་བསྐྱར་གསོ་བྱས་ནས་ད་དེ་རིང་སང་ཉིན་ཚོགས་བསྡད་ཡོད་རེད། དེའི་ནང་ལ་ཡོངས་ཁྱབ་ཀྱི་ལས་འགན་གྱི་གསལ་བསྒྲགས་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་ཚོགས་ཆུང་ཅིག་བསྐོས་པ་རེད། ཉི་མ་གཉིས་གྲོས་བསྡུར་བྱས་ནས་བཟོ་ཐུབ་ཡོད་མ་རེད། མི་རེ་རེ་ལ་ནི་མི་རེ་རེ་བྱས་མ་བྱུང་། ཆོས་བརྒྱུད་རེ་རེ་ལ་ཡ། ཆོས་ལུགས་རེ་རེ་ལ་ཡ། ལས་འགན་ལྟ་སྟངས་མི་འདྲ་བ་མི་འདྲ་བ། ཁ་ཤས་ཀྱིས་ལས་འགན་ལ་བརྩི་ཡ་དེ་ཁ་ཤས་ཀྱིས་ལས་འགན་ལ་མི་བརྩི་བ། ཨོ་དེ་འདྲས་མི་བརྩི་ནི་ཁོ་ལས་རེད། བྱས་ཙང་ང་ཚོས་ཐོབ་ཐང་དང་ལས་འགན་གཉིས་པོ་དེ་ཐོབ་ཐང་དགོས་ཡོད་མ་རེད་གསུང་གི་ཡོད་མ་རེད་དེ། ཐོབ་ཐང་སྒྲུབ་སྟངས་དེ་ལས་འགན་འཁྱེར་བའི་ཐོག་ནས་བསྒྲུབས་པ་ཡིན་ན། ལས་འགན་དེ་ཚད་ལྡན་གྱིས་བསྒྲུབས་པ་ཡིན་ན་ཐོབ་ཐང་ཟུར་དུ་རྩོད་དགོས་ཡོད་མ་རེད། རང་བཞིན་གྱིས་ཁོ་དེ་མཉམ་དུ་སླེབས་ཡོང་གི་རེད། ད་དེ་རྒྱས་བཤད་བྱས་པ་ཡིན་ན་ཁོ་ལྟ་གྲུབ་ཀྱི་ཆ་ནས་ལག་ལེན་བསྟར་སྟངས་ཀྱི་ཆ་ནས་ད་རྒྱས་བཤད་མང་པོ་བྱས་ཡོད། ད་དེ་འདྲའི་དུས་ཚོད་ཡོད་མ་རེད། ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན་གང་ལྟར་འགྲོ་བ་མི་ལ་ཡ་ལས་འགན་མང་པོ་ཞེ་པོ་ཅིག་ཡོད་རེད། རང་ཉིད་ལ་འཁྲི་བའི་ལས་འགན། རང་གི་ལུས་དང་ངག་དང་ཡིད་ལ་འཁྲི་བའི་ལས་འགན། རང་གི་ཕ་མ་སྤུན་ཀྱག་ལ་སོགས་པ་ནང་མི་ལ་འཁྲི་བའི་ལས་འགན། རང་གི་གྲོང་གསེབ་ལ་འཁྲི་བའི་ལས་འགན། རང་གི་མི་རིགས་ལ་འཁྲི་བའི་ལས་འགན། རང་གི་རྒྱལ་ཁབ་ལ་འཁྲི་བའི་ལས་འགན། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཟེར་ད་དུང་རིམ་པ་རུ་མང་པོ་ཅིག་ཡོད་རེད། ད་དེ་ཚོའི་ནང་ནས་དེ་རིང་སང་ཉིན་རང་ལ་འཁྲི་བའི་ལས་འགན་དེ་ངོ་ཤེས་མཁན་དཀོན་པོ་རབ་ཅིག་རེད། དཔེར་ན་རང་ལ་འཁྲི་བའི་ལས་འགན་དང་པོ་རབ་དེ་སོ་སོའི་གཟུགས་པོ་དེ་བདག་པོ་རྒྱག་ཡ་དེ་རང་ལ་འཁྲི་བའི་ལས་འགན་དང་པོ་དེ་རེད་པ། དེ་རིང་སང་ཉིན་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ལོ་གཞོན་གཞོན་སྐབས་ནས་སོ་སོའི་གཟུགས་པོ་ཆུད་ཟོས་བཏང་གི་ཡོད་རེད། མྱོས་རྫས་ཟས་ནས་ཁ་ལག་གང་བྱུང་མང་བྱུང་ཟས་ནས་སྤྱོད་པ་གང་བྱུང་མང་བྱུང་བྱས་ནས། བྱས་ཙང་ཨ་ནི་ག་རེ་ཡ་དར་མ་ཆགས་ཡོང་དུས་སྐབས་ལ་ལམ་སང་སྨན་ཁང་ལ་འགྲོ་དགོས་ཡ་དང་། ཨ་ནི་མི་ཚེ་ཁོ་རང་ཅིག་འཕྲོད་བསྟེན་གྱི་ལམ་ཁ་བྱེད་དགོས་ཡ་ཅིག་བཟོ་བསྡད་ཀྱི་འདུག་ཨང་། ད་དེ་ནས་རང་ལ་འཁྲི་བའི་ལས་འགན་ཕྲན་བུ་ངོ་ཤེས་ཀྱི་ཡོད་པ་ཡིན་ནའི། རང་གི་ནང་མི། རང་གི་སྤྱི་ཚོགས། རང་གི་མི་རིགས། རང་གི་རྒྱལ་ཁབ། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ག་རེ་རེད། ད་ཧ་ལམ་ངས་འདིར་སྤྱོད་པ་འདི་འདྲས་བྱས་པ་ཡིན་ན། དཔེར་ན་ངས་འདིར་ས་ཆ་དེ་ལ་ཡ་བཙོག་པ་རབ་ཅིག་བཟོས་བྱས་ཁོར་ཡུག་ལ་གནོད་སྐྱོན་ཅིག་བཏང་པ་ཡིན་ན། དེའི་རྗེས་འབྲས་ངན་པ་དེ་འཇིག་རྟེན་སྤྱི་ཡོངས་ལ་ཁྱབ་ཀྱི་ཡོད་པ་ཅིག་སུ་གང་གི་སྣང་བའི་ནང་ལ་སླེབས་ཀྱི་མི་འདུག་ཨང་། ངས་འདིར་བཟང་སྤྱོད་ཡག་པོ་བྱས་པ་ཡིན་ན། ལས་ཀ་ཡག་པོ་བྱས་པ་ཡིན་ན། ང་རང་ལ་ཕན་པ། ནང་མི་ལ་ཕན་པ། སྤྱི་ཚོགས་ལ་ཕན་པ་ཙམ་དུ་མ་ཟད་པའི་དེའི་ཕན་ཡོན་དེ་འཇིག་རྟེན་སྤྱི་ཡོངས་ལ་ཁྱབ་ཐུབ་ཀྱི་ཡོད་པ་དེའི་གནས་སྟངས་དེ་གཟིགས་ཀྱི་ཡོད་མ་རེད་པ། བྱས་ཙང་འགྲོ་བ་མི་རིགས་ཀྱི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ངོ་སྤྲོད་གནང་ཡ་དེ། ད་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡ་གི་ཐབས་ལམ་གཙོ་བོ་གཅིག་ལ་གཟིགས་གནང་བ་རེད། ད་དེ་ག་རེ་གཅིག་གི་དར་ཁྱབ་རབ་ཆེན་པོ་བྱུང་བའི་རྗེས་ལ་ཡ། ད་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ གདམས་ངག་གསར་པ་ཅིག་བཏོན་པ་དེ་ག་རེ་རེད་ཟེར་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེའི་དབང་གིས། ཆོས་ལ་དད་པ་ཡོད་མཁན་མེད་མཁན། ཆོས་སྒྲུབ་ཐུབ་མཁན་མི་ཐུབ་མཁན། ཆོས་ཤེས་མཁན་མི་ཤེས་མཁན་ཚང་མ་ལོག་གིས་གཅིག་གྱུར་དུ་ཉམས་ལེན་བྱེད་ཐུབ་ཡག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཉམས་ལེན་དེའི་ཐོག་ནས་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཐུབ་ཡག་གི་ཐབས་ལམ་ཅིག་གཟིགས་ཡོད་རེད། ཨ་ནི་ལྷག་པར་དུ་ཐབས་ལམ་དེ་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལ། གང་ཡིན་ཟེར་ན་ད་ལྟའི་གནས་སྐབས་འདིར་ཡར་རྒྱས་ཕྱིན་ཟིན་པ་དང་ཡར་རྒྱས་འགྲོ་བཞིན་པ་དང་ཡར་རྒྱས་འགྲོ་རྒྱུ་བསྡད་པའི་རྒྱལ་ཁབ་ག་འདྲའི་ཅིག་ལ་བལྟས་པ་ཡིན་ན་ཡང་ན་གཞོན་མང་ཆེ་བ་ཅིག་ན་གཞོན་གྱི་ནང་ནས་ད་བརྒྱ་ཆ་རེ་བ་མང་ཆེ་བ་ཅིག་ཤེས་ཡོན་སློབ་སྦྱོང་གོ་སྐབས་མེད་པ་ལས་པ་ཧ་ལམ་ཡོད་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ལྟ་བུ་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་ལུང་པ་མེད་པ་བྱས་བཙན་བྱོལ་བསྡད་ཡོད་རེད་དེ། ང་ཚོ་བོད་ཕྲུག་གི་ནང་ལ་ཤེས་ཡོན་སློབ་སྦྱོང་གོ་སྐབས་མ་ཐོབ་པ་ལས་བསྡད་མཁན་ཅིག་ཡོད་མ་རེད་ཟེར་ལབ་ན། སྒྲིག་འཛུགས་ཀྱི་ཆ་ནས་ཁྲིམས་མཐུན་གྱི་ཆ་ནས་འགྲིག་གི་ཡོད་རེད། ད་རེས་གཉིས་ཚེ་སོ་སོའི་འདོད་པའི་དབང་གིས་ཤེས་ཡོན་སློབ་སྦྱོང་གོ་སྐབས་མ་ལེན་པ་དེ་འདྲ་ནི་ཡོང་སྲིད་ཀྱི་རེད་པ། དེ་མ་གཏོགས་གང་ག་ལ་ཤེས་ཡོན་སློབ་སྦྱོང་གོ་སྐབས་ཐོབ་ཀྱི་ཡོད་རེད། དེ་འདྲ་བའི་ཤེས་ཡོན་སློབ་སྦྱོང་གི་གོ་སྐབས་དེ་ལོ་ན་གཞོན་པའི་གནས་སྐབས་ལ་བསམ་སྤྱོད་ཡར་རྒྱས་འགྲོ་བའི་གནས་སྐབས་ལ་ཐོབ་ཀྱི་ཡོད་རེད། དེ་ཡིན་ཙང་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ་དེ་སྐབས་དེ་དུས་ཨ་ནི་ཤེས་ཡོན་སློབ་སྦྱོང་དང་ཆབས་ཅིག་ཏུ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། ཆོས་དང་མ་འབྲེལ་བའི་ཆོས་ལུགས་ལ་མ་བརྟེན་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེའི་གདམས་ངག་སྤྱད་དེ་ཉམས་ལེན་བྱས་པ་ཡིན་ན། ཨ་ནི་འགྲོ་བ་མིའི་བཟང་སྤྱོད་གོང་མཐོར་བཏང་ཡག་ལ་ཡ་ཏན་ཏན་འགྱུར་བ་ཆེན་པོ་ཅིག་སླེབས་ཐུབ་ཀྱི་རེད་བསམ་གྱི་ཡོད། ད་དེ་ཨ་རི་དང་ཡུ་རོབ་ཀྱི་ལུང་པ་མང་པོའི་ནང་ད་ལྟ་ཚོད་དཔག་བྱེད་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་ཚོད་ལྟ་བྱེད་ཀྱི་ཡོད་རེད། བྱས་ཙང་ཡོང་རྒྱུ་བསྡད་པའི་ལོ་ཁ་ཤས་ཀྱི་ནང་ཏན་ཏན་གྲུབ་འབྲས་ཆེན་པོ་ཅིག་གི་མངོན་གསལ་དོད་པོའི་གྲུབ་འབྲས་ཆེན་པོ་ཅིག་ཡོང་གི་ཡོད་པ་དེ་དངོས་ཡོད་གནས་སྟངས་རང་རེད། ད་དེ་རིང་སང་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་སློབ་གྲྭ་ཁག་དང་། བོད་ཕྲུག་ཁྱིམ་སྡེ་དང་བོད་ཁྱིམ་ལ་སོགས་པའི་ཁྱབ་ཁོངས་ལ་ཡོད་པའི་སློབ་གྲྭ་ཁག་ཚང་མའི་ནང་ལ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་སྐོར་དོ་སྣང་གནང་གི་ཡོད་རེད། ཁ་སང་རང་དེ་འདྲ་གསུངས་སོང་། དོ་སྣང་གནང་གི་ཡོད་པ་ཡིན་ན། ཧྲ་ཡག་པོ་རེད། དགའ་བསུ་ཞུ་ཡོད་པའི་གནས་སྟངས་ཅིག་རེད། ཡིན་ནའི་དོ་སྣང་གནང་སྟངས་དེ། ས་བཅད་མ་གཏོང་ཟེར་བ་ད་ལྟ་དེ་གཅིག་བྱེད་ཀྱི་ཡོད་རེད་ད་ཟེར་ཡ་ཞིག་གི་གནས་སྟངས་ལ་མ་བཞག་པ་བྱས་ནས། ཚང་ལ་མ་ནོར་བ་ཅིག་ཤེས་ཐུབ་ཡ་དང་ཤེས་ནས་ལག་ལེན་བསྟར་ཐུབ་ཡ་དེ་གལ་ཆེན་པོ་རེད། ཚང་ལ་མ་ནོར་བ་ཟེར་དུས་སྐབས་ལ་ཆ་ལག་ཐམས་ཅད་ཚང་བ། ནོར་འཁྲུལ་མེད་པ། ད་དེའི་དོན་དག་ལ། དགེ་རྒན་དགེ་ཕྲུག་ཕ་མ། སྒྲིག་འཛུགས། ད་ཇུས་གཏོགས་ཡོད་མཁན་སྡེ་ཚན་ར་བ་བཞི་རེད། དབྱིན་ཇི་སྐད་ལ་བྱས་པ་ཡིན་ན་སི་ཊེག་ཧོལ་ཌར་ཟེར་བ་དེ། དེའི་ནང་ནས་གལ་ཆེ་ཤོས་དེ་དགེ་རྒན་དགེ་ཕྲུག་ཕ་མ་གསུམ་པོ་དེ་རེད། བྱས་ཙང་ཚང་མའི་གནས་ཚུལ་དེ། གོ་རྟོགས་ཆ་ཚང་བ་ཅིག་མེད་པ་ཡིན་ན། གོ་རྟོགས་ཆ་ཚང་བ་ཅིག་ཡོད་པ་ཙམ་དུ་མ་ཟད་པའི། དེ་ལ་ཡང་མོས་པ་ཡིད་ཆེས་དང་། ཨ་ནི་ཉམས་ལེན་བྱེད་ཡག་གི་མངོན་འདོད་ཡོད་པ་ཅིག་མ་བྱུང་བ་ཡིན་ན། དགེ་རྒན་གྱིས་ཉམས་ལེན་བྱེད་མ་ཐུབ་པ་ལ་དགེ་ཕྲུག་བསླབ་ཡ་ཡོད་མ་རེད། སྐད་ཡིག་དང་ཨང་རྩིས་དང་ཅི་བྱེད་ཟེར་བ་ཡིན་ན་དགེ་རྒན་གྱིས་འགྱུར་བ་འགྲོ་དགོས་ཡ་གང་ཡང་ཡོད་མ་རེད་པ། ཁོ་ལན་མར་བཅད་ཡ་རེད་ཅི་རེད། གཉིས་དང་གཉིས་བསྡོམས་ན་བཞི་ཆགས་ཀྱི་རེད་ཟེར་ཡ་ཟེར་བ་དེ་པ་ལན་བཅད་ཡ་ཟེར་བ་དེ་སུས་བཅད་ཐུབ་རེད་པ། སློབ་ཚན་གཅིག་གི་ངོས་ནས་སློབ་ཕྲུག་གི་བསམ་བློའི་སྤུས་ཀ་ཁོ་རང་ཡར་རྒྱས་བཏང་ཡ། བསམ་བློའི་གནས་སྟངས་ཁོ་རང་འགྱུར་བ་བཏང་ཡ་ཅིག་དགོས་ཀྱི་ཡོད་ན། སྔོན་ལ་དགེ་རྒན་གྱི་བསམ་བློ་དེ་འགྱུར་བ་འགྲོ་ཟིན་པ་ཅིག་དགོས་པ་རེད། བྱང་ཆུབ་ཟིན་པ་ཅིག་དགོས་པ་རེད། ད་ག་ནང་བཞིན་ཕ་མས་དེ་ལ་མོས་མཐུན་བྱེད་དགོས། ད་སྒྲིག་འཛུགས་དེ་མཐའ་མ་རབ་དེ་རེད། སྒྲིག་འཛུགས་ཀྱི་ཞེ་པོ་ཞེ་པོ་ཅིག་དེ་ལ་ཕན་ནས་འབྲེལ་ཐུབ་ཡ་ཟེར་གལ་མཐུན་རྐྱེན་བསྐྲུན་ཡ་ཙམ་ཅིག་རེད་མ་གཏོགས། བྱས་ཙང་དེ་ཚོའི་ད་ཐུགས་བསྐྱེད་དང་པོ། འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་ཟེར་ཡ་དེ། སྐོར་ལ་ཡ་ད་ག་རེ་ཟེར་དགོས་རེད། ཕྱོགས་ཙམ་གྱི་གནས་ཚུལ་ཞུས་པ་ཡིན་ན། འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཁེ་ཕན་གྱི་ཆེད་དུ་ཡིན་པ་བྱས། དེ་ཡར་རྒྱས་གཏོང་སྟངས་དེ་བསམ་བློ་འགྱུར་བ་གཏང་དགོས་ཡ་ཡིན་པ་བྱས། བསམ་བློ་འགྱུར་བ་གཏོང་སྟངས་དེ་ལས་འགན་ངོས་ཤེས་པ་དང་། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་བྱ་དེ་རང་རང་སོ་སོའི་སེམས་ཀྱི་མྱོང་ཚོར་དང་རྟོགས་པ། ཚུལ་མཐུན་དང་ཚུལ་བཞིན་དང་ཚུལ་བཞིན་མ་ཡིན་པ། ད་ཚུལ་བཞིན་མ་ཡིན་པ་ཟེར་ལབ་ཡིན་ན། ཅིག་བྱས་ན་ཁ་ཤས་གོ་ཁག་པོ་རེ་བྱེད་མི་འགྲོ། སྒྲུབ་ཕྱོགས་དང་དགའ་ཕྱོགས། Positive and negative, positive emotion, negative emotion དེ་ག་འདྲས་ཟེར་བསམ་བློ་ནང་ལ་ཡ་སླེབས་ཀྱི་ཡོད་རེད། དེ་སླེབས་པའི་སྐབས་ལ་དགའ་ཕྱོགས་ཀྱི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ་སླེབས་པ་ཡིན་ན་དེ་ག་འདྲས་བཀག་དགོས་ཀྱི་རེད། ཚུལ་བཞིན་ཡིད་བྱེད་ཀྱི་བློ་དེ་ག་འདྲས་བྱས་ནས་ཡར་སྐྱེ་དགོས་ཀྱི་རེད། དེ་ལ་བརྟེན་ནས་ཨ་ནི་བསམ་སྤྱོད་དེ་འགྱུར་བ་གཏང་དགོས་ཀྱི་རེད། བསམ་བློ་འགྱུར་བ་བཏང་པའི་རྗེས་ལ་ཡང་ལུས་ངག་གི་སྤྱོད་ལམ་ཁོ་རང་བཞིན་གྱིས་འགྱུར་བ་འགྲོ་ཡ་ཅིག་རེད། འོ་དེ་གནས་ཚུལ་བྱས་ཏེ་ད་ཐུགས་བསྐྱེད་དང་པོ་གི་གནས་སྟངས་དེ་འདྲ་ཞིག་རེད། ད་ཐུགས་བསྐྱེད་གཉིས་པ་དེ། ཆོས་པ་ཅིག་ཡིན་པའི་ཆ་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཆོས་པ་ཅིག་ཡིན་པའི་ཆ་ནས། འཇིག་རྟེན་འདིའི་ཆོས་ལུགས་ཐམས་ཅད་འགལ་ཟླ་དང་རྩོད་གཞི་ཅིག་ལ་མ་གྱུར་བ་བྱས་ནས་མཐུན་ལམ་ཡོང་ཡ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་གཉིས་པ་དེ་རེད། ཆོས་ལུགས་མཐུན་ལམ་ཡོང་ཡ་ཟེར་ཡ་དེ། ཁ་སང་ད་རང་གང་ག་བཀའ་གནང་སོང་། ཆོས་ལུགས་ཐམས་ཅད་ལ་གཅིག་གྱུར་གྱི་གུས་པ་བྱེད་ཡ་ཅིག་ཆོས་ལུགས་ཐམས་ཅད་ལ་གཅིག་གྱུར་གྱི་གུས་པ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ལུགས་དེ་ཡང་དག་པ་ཅིག་བེད་སྤྱོད་བཏང་པ་ཡིན་ན། ཆོས་ཀྱི་ཐོག་ནས་མ་རུང་བའི་བྱ་བ་བསླབ་མཁན་དང་། ཆོས་ཀྱི་ཐོག་ནས་བྱམས་དང་སྙིང་རྗེ་དགོས་ཀྱི་མ་རེད་ཟེར་ཡག་གི་དེ་འདྲའི་ཆོས་ལུགས་ཅི་ཡང་མེད་པ་རེད། ཆོས་ལུགས་ག་འདྲ་ཅིག་བལྟས་པ་ཡིན་ནའི། དེ་ཡིན་ཙང་འགྲོ་བ་མི་ལ་ཕན་པ་ཞེ་དྲག་ཆགས་བསྡད་ཡོད། ཡིན་ནའི་ད་རེས་སང་ཉིན་ཆོས་རྫོགས་ཚར་བ་བྱས། ཆོས་ཀྱི་མིང་དེ་ལྷག་བསྡད་པ་བྱས། དེ་འདྲ་ཡིན་ཙང་ཨ་ནི་ཆོས་ཀྱི་མིང་ཐོག་ནས་ཆོས་མ་ཡིན་པའི་བྱ་བ་མང་པོ་ཞིག་ཅིག་བྱེད་ཀྱི་ཡོད་རེད་པ། བྱས་ཙང་དེའི་སྐོར་ལ་ཀིན་ཤེས་པའི་ཕྱག་དེབ་ཀྱི་ནང་ལོགས་ལ་ཤེས་བྱས་པ་ཡོད་རེད། ཨ་ནི་ང་ཚོ་ནང་པ་ནང་པའི་ནང་ནས་བྱས་པ་ཡིན་ན། One Teacher, Many Traditions ཟེར་དེ་ཕྱག་དེབ་དེའི་ནང་ལ་དེ་བཅས་བྱས་པ་ཡོད་རེད། བྱས་ཙང་ཆོས་ལུགས་གང་ལ་མཐུན་སྒྲིལ་ག་འདྲ་བྱེད། གང་ལྟར། ང་རང་ཚོ་འགྲོ་བ་མི་རིགས་ཀྱི་བསམ་བློའི་ནང་ལོགས་ལ་གཞི་རིམ་གྱི་ལྟ་སྟངས་ག་འདྲ་ཅིག་དགོས་པ་རེད་ཟེར་ན། ཆོས་ཅིག་ཡིན་ཕྱིན་ཆད་འགྲོ་བ་མི་རིགས་ལ་ཕན་ཐོགས་ཡ་ཅིག་ཡིན་པ་དང་རྩ་ཆེན་པོ་ཡིན་པ་དང་གུས་ཞབས་བྱེད་དགོས་ཡོད་པ་དེ་བསམ་ནང་ལ་ངེས་པར་དུ་འཁེལ་དགོས་ཡ་ཅིག་རེད། ཆོས་ལུགས་གཞན་པ་ལ་གུས་ཞབས་མེད་པ་དེ། རང་གི་ཆོས་ལུགས་ཉམས་ལེན་མ་བྱས་པའི་རྟགས་རེད་ཟེར་ནས། ལོ་སྟོང་ཕྲག་སྔོན་ནས་ཨ་ཤོ་ཀས་དེ་ལབ་ཡོད་རེད། རང་གི་ཆོས་ལ་ཡང་དག་པའི་ཉམས་ལེན་བྱས་པ་ཡིན་ན། ཆོས་ལུགས་གཞན་པ་ལ་མ་གུས་པ་ཡོང་གི་མ་རེད། ཡོང་སྲིད་ཀྱི་མ་རེད། དེ་དངོས་ཡོད་ཀྱི་གནས་སྟངས་རེད། ད་རེས་སང་ཉིན་ཡོངས་གྲགས་ཀྱི་སྐད་ཀྱི་ནང་ལ་ཡ་མཚན་པོ་ཅིག་ལབ་དགོས་རེད། ད་བོད་སྐད་ལ་དེ་ག་འདྲ་ཞིག་བསྒྱུར་དགོས་མེད་ཧ་གོ་མི་འདུག་དེ། ཨིན་ཇི་སྐད་ལ་ད་ཁྱེད་རང་ཚོ་གང་ག་ཨིན་ཇི་སྦྱང་མཁན་ཤ་སྟག་རེད་པ། བྱས་ཙང་ཨིན་ཇི་སྐད་ལ་ཞུས་ན་མི་འགྲིག་གལ་མི་འདུག་བ། Religious intolerance, religious intolerance and religious tolerance དེ་གཉིས་ཆ་རུ་ཚིག་དེ་སྡུག་ཅག་ཞེ་པོ་ཅིག་རེད་པ། སུ་འདྲ་ཅིག་ཡིན་ན་ཡང་། Religious བསམ་བློ་ཡོད་པ་ཅིག་ཡིན་པ་ཡིན་ན། ཆོས་ཀྱི་བསམ་བློ་ཡོད་པ་ཅིག་ཡིན་པ་ཡིན་ན། བཟོད་པ་མེད་པ་དེ་ཡོང་སྲིད་ཀྱི་མ་རེད། Intolerance ཡོང་སྲིད་ཀྱི་མ་རེད། If someone is intolerant, that is the sufficient evidence that he or she is not a religious person. Anyone is a religious person, that person can never have an intolerance mind. ད་ཁོ་གཉིས་མཉམ་དུ་འགྲོ་ཡ་ཡོད་མ་རེད་པ། མི་བཟོད་པ། ཆོས་ལུགས་གཞན་པ་ལ་མི་བཟོད་པའི་བསམ་བློ་གཅིག་དང་། ཨ་ནི་ཆོས་ཀྱི་བསམ་བློ་གཅིག་མཉམ་དུ་འགྲོ་ཡ་ཡོད་མ་རེད། དེ་ཡིན་ཙང་religious intolerance ཟེར་དེ་ཡོད་མ་རེད། ཡིན་ནའི་ད་ལྟ་བེད་སྤྱོད་བཏང་དགོས་རེད། ད་Religious Tolerance ཟེར་ཡ་དེ་ཚིག་དེ་སྡུག་ཅག་ཞེ་པོ་ཅིག་རེད། གང་ཡིན་ཟེར་ན། ཆོས་ལ་བཟོད་པ་བྱེད་དགོས་རེད་ཟེར་ལབ་དུས་ག་ལ་ཁྱད་མཚར་པོ་ཞིག་མི་འདུག་གས། བཟོད་པ་ཟེར་ཡ་དེ། ད་ང་ལ་དགའ་པོ་ད་མི་འདུག་དེ་ནི་ངས་ཁོར་ག་རེ་ཟེར་ད། བཟོད་པ་སྒོམ་གྱི་ཡོད་ཟེར་ཡ་རེད་ཅེས་རེད་པ། I tolerate the other religion, but I do not respect ཟེར་ཡ་བཟོ་རེད་ཅེས་རེད་པ། Tolerate ཟེར་ཡ་དེ། འདོད་པ་མེད་བཞིན་དུ་དགག་བྱ་མ་བྱས་པ་དེ་ལ་ཡང་tolerance ལབ་ཀྱི་རེད་པ། དེ་མ་གཏོགས་འདོད་པ་ཡོད་ན་ཡང་tolerance བྱེད་དགོས་པ་གལ་མི་འདུག་བ། བྱས་ཙང། དེང་སང་ཚིག་འདི་འདྲའི་ཅིག་བེད་སྤྱོད་བཏང་ནས་འགྲོ་བའི་གནས་སྐབས་ལ་ཡ། སརྦ་དྷརྨ་སམ་བྷ་བ་གྷན་དྷི་ཇི་གིས་གསུངས་པའི་ཆོས་ལུགས་ཡོངས་རྫོགས་ལ་གཅིག་གྱུར་གྱི་གུས་ཞབས་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེས་ཡང་གསུངས་པ་དེ། དེ་ང་ཚོའི་བསམ་བློ་ནང་ལ་སླེབས་ཡག་གི་ཐབས་ཤེས་དེ་ངེས་པར་བྱེད་དགོས་དེ་རེད། དེ་ཐབས་ཤེས་ག་འདྲས་སེ་བྱེད་དགོས་རེད་བྱས་ན། རང་གི་ལྟ་ལ་ཆགས་དང་དེ་བཞིན་དུ་གཞན་གྱི་ལྟ་ལ་ཁྲོ་བ་རྟོག་པ་ཉིད། གསུངས་པ་བཞིན། འདི་ངའི་ཆོས་ལུགས་ཡིན་ཙང་རྩ་ཆེ་བ་རེད། འདི་གཞན་དག་གི་ཆོས་ལུགས་ཡིན་ཙང་རྩ་ཆུང་བ་རེད། ལྟ་གྲུབ་ཀྱི་ཆ་ནས་བཤད་པའི་སྐབས་ལ་ཡང་འཐད་དང་མི་འཐད་ཀྱི་རྣམ་གཞག་དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམས་ཟེར་ཏེ་རྣམ་དཔྱོད་འབད་ནས་མྱུར་དུ་གྲོལ་བར་འགྱུར། གསུངས་པ་ནང་བཞིན་རེད། རང་ལྟ་ལ་མཆོག་འཛིན་དང་གཞན་ལྟ་ལ་དམན་འཛིན་གྱི་བསམ་བློ་དེ་དོར་དགོས་ཡ་དེ། ད་རང་གི་རྒྱུད་ལ་སྦྱར་ཡག་གི་ཆོས་དེ། སོ་སོ་ལ་འཕྲོད་ཤོས་ག་རེ་ཡིན་པ་དེ་སོ་སོས་ངོ་ཤེས་པ་བྱེད་དགོས་རེད། ནང་པའི་ཆོས་དེ་རང་གི་རྒྱུད་ལ་འཕྲོད་ཤོས་འདུག་གས། ཁ་ཆེའི་ཆོས་དེ་རང་གི་རྒྱུད་ལ་འཕྲོད་ཤོས་འདུག་རང་གི་རྒྱུད་ལ་ག་རེ་འཕྲོད་ཤོས། ངའི་ཕ་མའི་ཆོས་དེ་འདི་ཡིན་ཙང་ང་ལས་འདི་འཕྲོད་ཤོས་ཆགས་ཀྱི་རེད་བསམ་པ་དེ། སྤྱི་བཏང་གི་འགྲོ་སྟངས་རབ་ཆགས། སྤྱི་ཚོགས་ཀྱི་སྲོལ་རྒྱུན་རབ་ཆགས་པ་རང་དེ་དངོས་ཡོད་ཀྱི་ནང་དེ་མ་རེད། ཆོས་དེ་རིགས་རྒྱུད་ཀྱི་ཆ་ནས་ཡོང་ཡ་ཡོད་ཅིག་མ་རེད་པ། ད་ད་ལྟ་སང་ཉིན་ད་རེས་སང་ཉིན་ཆོས་དེ་མིང་ཙམ་ཞིག་མ་གཏོགས་ཉམས་ལེན་ལ་མེད་པའི་དབང་གིས་ཕ་མ་ཡེ་ཤུ་ཡིན་ན་སྤུ་གུ་དེ་ཡེ་ཤུ་ཡིན་ཤག་ཤག་ཕ་མ་ཧིན་དུ་ཡིན་ན་སྤུ་གུ་དེ་ཧིན་དུ་ཡིན་ཤག་ཤག་འདུག་སེ་འགྲོ་ཡ་ཅིག་འདུག་ཨང་། ཕ་མ་ནང་པ་ཡིན་ན་སྤུ་གུ་དེ་ནང་པ་ཡིན་ཤག་ཤག་བྱས་ན་སྤུ་གུ་དེ་སྐྱེ་དུས་སྐབས་ནས་ཁོའི་རྒྱུད་ལ་ཡ་སྐྱབས་འགྲོ་ཡོད་དགོས་ཡ་བཟོ་འདྲ་བྱེད་པ་རེད་པ། སྐྱབས་འགྲོ་དེ་བློ་སྦྱང་ཡ་རེད་མ་གཏོགས། རིགས་རྒྱུད་ནས་མར་གཟུགས་པོ་ནང་བཞིན་བྱས་ནས་ཕ་མ་ནས་སྐྱེ་ཡོང་དུས་ག་ནས་སྐྱབས་འགྲོ་ཤེས་མཁན་ཅིག་སྐྱེ་ཡ་གང་ཡང་ཡོད་མ་རེད་པ། དེ་ཡིན་ཙང་ནང་པ་ཆགས་ཡ་དེ་རྗེས་ལ་ཆགས་དགོས་འདུག་ཨང་། ད་ཕ་མ་ནང་པ་ཅིག་ལ་སྐྱེས་པ་ཡིན་ན། སྐྱབས་འགྲོ་བསླབ་མཁན་དང་དཀོན་མཆོག་གསུམ་ངོ་སྤྲོད་བྱེད་མཁན་ད་དེ་འདྲ་ནང་ལ་ཡོད་ཅིག་དེ་འདྲའི་གི་མཐུན་རྐྱེན་ཅིག་ནི་འཛོམས་ཀྱི་རེད་པ། མ་གཏོགས་པས་ངའི་པ་ཕ་ཨ་མ་ནང་པ་རེད། དེ་ཡིན་ཙང་ང་ནང་པ་ཡིན་ཟེར་ལབ་ཡ་དེ་དངོས་ཡོད་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རང་རང་གི་ཆོས་ལ་དད་པ་བྱེད། ཆོས་ལུགས་ཡོངས་རྫོགས་དེ་འགྲོ་བ་མི་རིགས་མང་པོ་ཅིག་ལ་ཡ་ཕན་པའི་གཞི་རྩ་ཅིག་ཡིན་པ་ཞིག་ནི་གུས་ཞབས་བྱེད། ཆོས་བསྒྱུར་ཟེར་ཡ་དེ་དངོས་གནས་དྲང་གནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཆོས་འདི་ང་ལ་འཕྲོད་ཀྱི་མི་འདུག་ཆོས་འདི་ང་ལ་འཕྲོད་ཀྱི་འདུག་བྱས་པ་ཡིན་ན་ཨ་ནི་ཆོས་བསྒྱུར་ཡག་གི་རང་དབང་དེ་ད་ཁྲིམས་ཀྱི་ཐོག་ནས་ཡོད་རེད། སྤྱི་བཏང་ནས་ཡོད་རེད། དེ་མ་ཡིན་པའི་ད་ག་ཚོད་ཅིག་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཆ་ནས། ཁོང་ཁྲོའི་ཆ་ནས། འོ་དེ་འདྲས་ཀྱི། ང་སྤུ་གུ་ཆུང་ཆུང་སྐབས་ལ། ང་ཚོ་ཕ་ཡུལ་ངས་ངོ་ཤེས་པ་ཅིག་གིས་ཏོག་ཙམ་སེམས་ཁམས་མི་བདེ་བ་རེ་བྱས་པ་རེད། ཁོ་ཁ་ཆེ་རེད། ཁ་ཆེ་ལ་ང་ཚོ་ཕ་ཡུལ་ལ་མགོ་དཀར་ཟེར་ལབ་ཀྱི་རེད། ཉི་མ་གཅིག་གཟའ་པ་སངས་ཉི་མ་དེ་ཁ་ཆེ་ཚོས་ཚོགས་ཚོགས་ནས་ཕྱག་འཚལ་བྱས། ཨ་ནི་དེའི་རྗེས་ལ་ཁོ་ཚོ་ཁ་ལག་ཟ་ཡར་བཅུག་ས་རེད། དེ་ཉི་མ་དེ་ཁོ་བསམ་པ་ཐང་ཐང་མེད་ཙང་ཡོང་བཅུག་མི་འདུག་ཨ། ཁྱེད་རང་ཡོང་ན་འགྲིག་མ་རེད་ཟེར། ཁོ་དུག་ལོག་ཡང་རྫོགས་པོ་རེ་གྱོན། མར་ཕུད་པ་ཡིན་ཙང་དེ་སང་ཉིན་ནས་ཁོ་ནང་པ་བྱེད་ཀྱི་ཡིན་ཟེར། བྱས་ནས་ཕྲེང་བ་གཅིག་འཁྱེར་ནས་ད་ཕྲེང་བ་འཁྱེར་བ་དེ་ནང་པའི་རྟགས་མཚན་རེད་ཟེར་བ་གཞན་ཁོ་ནང་པ་བྱེད་པ་ག་གེ་ཤེས་ཀྱི་ཡོད་མ་རེད་དེ། ནང་པ་བྱེད་ཀྱི་ཡིན་ཟེར་དགོན་པའི་ནང་འགྲོ་བསྡད་མཁན་ཅིག་ཡོད་རེད། ད་དེ་ར་བ་ཡིན་ན། ཉི་མ་གཅིག་གི་ཁ་ལག་ཟ་ས་ལ་མ་སླེབས་པའི་དབང་གིས། ཨ་ནི་ཆོས་ལུགས་གཞན་པ་ཅིག་འགྲོ་གི་ཡིན་ཟེར་ལབ་ཡིན་ན་དེ་ཡ་མཚན་པོ་ཞེ་དྲག་ཆགས་སོང་། དེ་འདྲའི་ད་ལྟའི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་གཉའ་གནོན་གྱི་འོག་ལ་ཡོད་མཁན་དང་དེ་འདྲའི་རིགས་མང་པོ་ཡོད་རེད། བྱས་ཙང་དེ་ཚོ་གང་ག་ལ་བསམ་བློ་འཁོར་དགོས་ཡ་ཅིག་རེད། བྱས་ཙང་ཆོས་ལུགས་གཅིག་མཐུན་ཡོང་ཡ་དེ་གོང་ས་ཆེན་པོའི་དགོངས་གཞི་གཉིས་པ་དེ་རེད། སྤྱིར་བཏང་འཇིག་རྟེན་འདིའི་ནང་ལ་འཁོན་རྩོད་བྱེད་ཡག་གི་གཞི་རྩ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཆོས་དེ་འཁོན་རྩོད་བྱེད་ཡག་གི་གཞི་རྩ་གཅིག་ལ་གྱུར་ཡིན་ན། སྨན་དུག་ཏུ་གྱུར་བ་ལྷ་བདུད་དུ་བབས་པ་ཟེར་ཡག་བཟོ་འདྲ་ཆགས་པ་རེད་པ། བྱས་ཙང་དེ་ང་ཚང་མའི་བསམ་བློའི་ནང་ལོགས་ལ་ཡ་ཆོས་ཅིག་ཡིན་ཕྱིན་ཆད་ཡང་དག་པ་ཅིག་ཡིན་པ་དང་། ཡང་དག་པ་ཟེར་ཡ་དེ་ལྟ་བའི་ཆ་ནས་ཟེར་བ་མ་རེད། ཁོ་རང་གི་སྲོལ་རྒྱུན་གྱི་ཆ་ནས་ཡང་དག་པ་ཡིན་པ་དང་མི་ལ་ཕན་ཐོགས་ཡོད་པ་ཅིག་ཡིན་པ། འགྲོ་བ་མི་རིགས་སྤྱི་ཡོངས་ལ་ཕན་ཐོགས་ཡོད་པ་ཅིག་ཡིན་པ། དེའི་ཆ་ནས་གུས་ཞབས་བྱེད་དགོས་ཡོད་པ། ཆགས་སྡང་ཕྱོགས་རིས་བྱེད་ཡ་མེད་པ། དེ་བསམ་བློ་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་རེད། ད་གསུམ་པ་དེ་༸གོང་ས་མཆོག་ཐུགས་བསྐྱེད་སྨོན་ལམ་གྱི་དབང་གིས་བོད་ཁ་བ་གངས་ཅན་གྱི་སྐྱེ་འགྲོ་ཡོངས་རྫོགས་ཀྱི་མགོན་དང་སྐྱབས་དེ་རེད། དེ་ཡིན་ཙང་བོད་མིའི་བསྟན་སྲིད་ཆབ་སྲིད་སྤྱི་ཚོགས་བཅས་པ་ཚང་མའི་བདེ་ཐབས་དང་ལྷག་པར་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ལེགས་བྱང་བཅས་དེ་སྲུང་སྐྱོབ་བྱེད་ཐུབ་ཡ་ཡར་རྒྱས་གནང་ཐུབ་ཡ། ད་དེ་ནས་སྐྱབས་མགོན་རིན་པོ་ཆེ་སྐུའི་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། རླབས་ཆེན་སྤྱོད་པ་གཞན་དག་ལྷུན་གྱིས་ཟེར་གསུངས། ད་༸གོང་ས་མཆོག་གིས་ཉིན་ཞག་ཕྲུགས་གཅིག་གི་སྐུའི་གསང་བ་གསུམ་མཛད་འཕྲིན་ཡོངས་སུ་རྫོགས་པ་དེ་བོད་སྤྱི་དོན་གྱི་ག་རེ་ཟེར་དགོས་རེད། བདེ་ཐབས་ཡིན་པ་དེ་བཤད་མི་དགོས་པ་རེད། ད་དེ་ང་ཚོས་སྨོན་ལམ་རྒྱག་ཡ་ཅིག་དང་ད་སོ་སོའི་ངོས་ནས་བོད་པ་ཡིན་པའི་ཆ་ནས། བོད་ཀྱི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ལས་འགན་ག་འདྲ་ཅིག་ཡོད་རེད། དེ་ལ་ཡང་ཡང་བསྐྱར་མི་རིགས་ཀྱི་ཞེན་ཁོག་ཟེར་ཡ་དེ་ཚིག་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེ་རིང་སང་ཉིན་ནུབ་ཕྱོགས་པའི་བསམ་ཚུལ་གྱི་ནང་ནུབ་ཕྱོགས་པའི་སྐད་ཀྱི་ནང་ལྷག་པར་དུ་མར་ཁེ་སི་ལེ་ནིན་གྱི་རིང་ལུགས་ཀྱི་ནང་ལོགས་ལ་ཡ། ནེ་ཤི་ནལ་ལི་ཛམ་ཟེར་ཡག་གི་ཚིག་ཅིག་ཡོད་རེད། ད་ནེ་ཤི་ནལ་ལི་ཛམ་ཟེར་ཡག་གི་ཚིག་དེ་ལ་ད་རྒྱ་གར་ནང་ལྟ་བུ་ཆ་བཞག་པ་ཡིན་ན། གྷན་དྷི་དང་ར་བི་ནཱཐ་ཊེ་གོར་དང་བི་ནོ་བྷ་བེ་དང་ཚོ་ཚང་མས་ད་མཐའ་གཅིག་ཏུ་དགག་བྱ་བྱེད་ཡག་གི་ཡུལ་ཅིག་རེད། བྱས་ཙང་ནེ་ཤི་ནལ་ལི་ཛམ་དང་རིགས་ཀྱི་ལས་འགན་སྒྲུབ་ཡ་དེ་གཉིས་པོ་དེ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་མི་རིགས་ག་འདྲ་ཅིག་ཡིན་པ་ཡིན་ནའི་མི་རིགས་སོ་སོ་ལ་འཁྲི་བའི་ལས་འགན་ཅིག་ཡོད་རེད། དེ་ཨ་ནི་སྒྲུབ་མ་ཐུབ་པ་ཡིན་ན་མི་རིགས་དེ་ལ་སྐྱེས་པའི་དོན་གོ་མ་ཚང་བ་རེད། བྱང་ཆུབ་སེམས་བསྐྱེད་པའི་རྗེས་ལ་ཡ། དེང་དུས་བདག་སེམས་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ་གསུངས་འདུག་ཨང་། ད་ཁྱེད་རང་ཚོ་སྤྱོད་འཇུག་ད་ལྟ་གསན་བཞེས་གནང་བཞིན་པ་རེད། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། བཅོས་མེད་བཙུན་པའི་རིགས་འདི་ལ། བསྙོན་པར་མི་འགྱུར་དེ་ལྟར་བྱ། ད་བྱང་ཆུབ་སེམས་དཔའི་རིགས་དེ་བཅོས་མེད་བཙུན་པའི་རིགས་ཅིག་རེད། བོད་ཀྱི་མི་རིགས་དེ་ཡང་བཅོས་མེད་བཙུན་པའི་མི་རིགས་ཅིག་རེད། བོད་ཀྱི་མི་རིགས་བཅོས་མེད་བཙུན་པའི་མི་རིགས་དེ་ལ་ཡ་ཞབས་འདྲེན་མི་ཞུ་ཡ་དང་། མཚན་ཤས་མི་འགྲོ་ཡ་དང་ནག་ཐིག་མི་ཕོག་ཡ་ཅིག་བྱེད་དགོས་ཡ་དེ་མི་རིགས་ཀྱི་ལས་འགན་རེད། ད་དེ་ལ་ཡ་ཁྱེད་རང་ཚོ་མི་རིགས་ཀྱི་ཤ་ཞེན་ཟེར་ལབ་ཀྱི་ཡིན་ནའི་ལབ་མི་ཆོག་གལ་ཡོད་མ་རེད། གང་ལྟར་ངའི་མི་རིགས་དེ་མཆོག་ཡིན། མི་རིགས་གཞན་པ་དེ་སྨད་པ་རེད་དེ་བསམ་ཚུལ་ག་གེ་བཤད་ཀྱི་ཡོད་མ་རེད། མི་རིགས་གཞན་པའི་ལས་འགན་དང་མི་འདྲ་བ་ཅིག་གིས། མི་རིགས་གཞན་པའི་ལས་འགན་དང་ཕྱོགས་མི་མཚུངས་པ་ཅིག་གི་ལས་འགན་ཐོལ་པ་ཅིག་བོད་མི་རིགས་ལ་ཡོད་པ་ཅིག་རེད། བྱས་ཙང་བོད་ལ་ཡ་ཆོས་ལྡན་གྱི་ཞིང་ཟེར་ནས་ལབ་དགོས་ཡ་དེ་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ལས་འགན་ཅིག་གི་ཆ་ནས་ལབ་ཀྱི་ཡོད་རེད། དེ་ཡིན་ཙང་དེ་ལས་འགན་དེ་ངས་སྒྲུབ་ཀྱི་ཡིན་བསམ་པ་རེད། ད་ལས་འགན་ག་རེ་ཡིན་པ་ངོས་ཤེས་པ་བྱེད་ཡ། ལས་འགན་ག་རེ་ཡིན་པ་ངོས་ཤེས་པ་བྱེད་ཡ་དེ་ལ་ཡ་ཐོག་མ་རང་ཉིད་ག་རེ་ཡིན་པ་ངོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རང་ཉིད་ག་རེ་ཡིན་པ་ངོས་ཤེས་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཡང་མིན་ན་དངོས་ཡོད་གནས་སྟངས་ལས་མཐོ་ཙམ་བསམ་བློ་བཏང་དགོས་རེད། ཡང་མིན་ན་དངོས་ཡོད་གནས་སྟངས་ལས་དམའ་ཙམ་བསམ་བློ་བཏང་དགོས་རེད། བྱས་ཙང་རང་གི་དངོས་ཡོད་ཀྱི་གནས་སྟངས་ཇི་མ་ཇི་བཞིན་དེ་ཤེས་མཁན་ད་རེས་སང་ཉིན་དཀོན་པོ་རེད་འདུག་བ། ལྷག་པར་དུ་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་གྱི་ནང་འགྲོ་མཁན་དེ་ཚོས་ཧ་ལམ་རང་གི་དངོས་ཡོད་ཀྱི་གནས་སྟངས་དེ་བརླག་ཟིན་པ་དང་བརྗེད་ཟིན་པ་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། ད་དེ་ང་ཚོ་གཅིག་པོ་མ་རེད། རྒྱ་གར་རྒྱལ་ཡོངས་རྒྱ་གར་ཆབ་སྲིད་ཀྱི་རང་བཙན་ཐོག་ནས་ལོ་70་བརྒལ་འགྲོ་བ་རེད་དེ། ཤེས་ཡོན་དང་སྐད་ཡིག་གི་རང་བཙན་ད་ལྟ་ཐོབ་ཡོད་མ་རེད་པ། ཐོབ་རྒྱུ་བཞག་ནས་ད་དུང་གཞན་དབང་ལ་ཡར་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ཨ། མེ་ཀོ་ལི་གིས་བཟོས་པའི་ཤེས་ཡོན་གྱི་ལམ་སྲོལ་དེའི་ཆ་ཤས་ང་རང་ཚོ་གིས་59་ནས་བྱས་ནས་བེད་སྤྱོད་བཏང་ནས་བསྡད་པ་རེད། དེ་ནང་ལོགས་ལ་སོ་སོའི་ངོས་འཛིན་བརླག་ཡག་གི་ ནུས་པ་དེ་ཧ་ཅང་ཤུགས་ཆེན་པོ་ཡོད་རེད། དེ་ཡིན་ཙང་སོ་སོའི་ངོས་འཛིན་མ་བརླག་པ་བྱས་ནས་རང་གིས་རང་ངོ་ཤེས་དགོས་པ་ཞིག་ད་ངོས་འཛིན་མ་བརླག་པ་ཟེར་ཡ་དེ་ཀྲིཤ་ན་མུར་ཏི་གི་སྐད་རབ་ཅན་ལབ་པ་ཡིན་ན། རང་གི་ངོས་འཛིན་དེ་ག་པར་གཏད་ཐུབ་པ་རེད་ཟེར་ན། ཤེལ་སྒོ་ལ་བལྟས་ནས་ཧ་གོ་གི་རེད། ཨ་ནི་ཁྱེད་རང་གི་གདོང་ལྟ་ཡག་གི་ཤེལ་སྒོ་དེ་ག་རེ་རེད་ཟེར་ན། ཁྱེད་རང་དང་མི་གཞན་པའི་འབྲེལ་བ་དེ་རེད། The human relationship is the mirror in which you can see how you look, how you is, who are you. བྱས་ཙང་ང་ཚོས་མི་དང་འབྲེལ་བ་བྱེད་པའི་སྐབས་ལ་ཡ། རང་གི་སྤྱི་ཚོགས་ནང་ལ་ཡིན་ནའི་རེད། སྤྱི་ཚོགས་གཞན་པ་ལ་ཡིན་ནའི་རེད། སུ་དང་སུ་ཡིན་ནའི་དགེ་རྒན་དགེ་ཕྲུག་གི་བར་ལ་ཡིན་ནའི་རེད། འབྲེལ་བ་བྱེད་པའི་སྐབས་ལ་ཡ། ལུས་ངག་ཡིད་གསུམ་གྱི་སྤྱོད་ཚུལ་དེ་ག་འདྲས་བྱུང་གི་འདུག་སྤྱོད་ཚུལ་དེ་ལ་བརྟེན་པའི་འབྲེལ་བ་དེ་བཟང་ངན་བར་གསུམ་གྱི་རྣམ་གཞག་ག་འདྲས་བྱུང་གི་འདུག་དེ་ང་ཚོ་བལྟས་ཐུབ་པ་ཡིན་ན། ཨ་ནི་དེའི་ཐོག་ནས་སོ་སོ་རང་ངོ་འདི་ཤེས་ཀྱི་རེད། རང་ངོ་ཤེས་པའི་སྐབས་ལ། རང་ཉིད་གང་ཡིན་པ་དེ་སྲུང་སྐྱོབ་བྱེད་དགོས་ཀྱི་རེད། རང་ཉིད་གང་ཡིན་པ་སྲུང་སྐྱོབ་བྱེད་པ་དང་ཆབས་ཅིག་ཏུ། ཨ་ནི་རང་གི་ལས་འགན་གང་ཡིན་པ་དེ་ངོ་ཤེས་པ་བྱས་ནས་ལས་འགན་སྒྲུབ་ཡག་དེ། ད་མི་རིགས་ཀྱི་འགན་ཟེར་ནས་མི་འདུག་བྱེད་དགོས་ཡག་གི་གནས་སྟངས་དང་། དེ་ལ་བརྟེན་ནས་ཨ་ནི་བོད་པའི་ཐུན་མོང་མ་ཡིན་པའི། ཐུན་མོང་མ་ཡིན་པ་དང་དམིགས་བསལ་གྱི་ཆོས་དང་རིག་གཞུང་ལེགས་བྱང་། ད་དེ་བྱས་ཏེ་ཆོས་དང་རིག་གཞུང་ལེགས་བྱང་དང་སྲོལ་རྒྱུན་ཟེར་དུས་སྐབས་ལ། གནའ་སྔ་མོ་ནས་རྒྱུན་རིང་པོ་ཆགས་བསྡད་པའི་གོམས་གཤིས་ཚང་མ་ལོ་དེ་ནང་འགྲོ་གི་ཡོད་མ་རེད། སྲོལ་རྒྱུན་ཟེར་ཡ་དེ་ངོ་ཤེས་དགོས་ཡ་གལ་ཆེན་པོ་ཞིག་རེད། སྲུང་སྐྱོབ་བྱེད་དགོས་ཡ་གི་སྲོལ་རྒྱུན་ག་རེ་ཡིན་པ། ལེགས་བྱང་ག་རེ་ཡིན་པ། གཡུག་དགོས་ཡ་གི་གནས་སྟངས་ག་རེ་ཡིན་པ། དེ་ཚོ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་མི་རབས་ནས་མི་རབས་བརྒྱུད་དེ་ཆགས་བསྡད་པའི་གོམས་གཤིས་ངན་པ་དེ་འདྲ་ཡོད་རེད། དེ་བྱས་ཏེ་ང་ཚོ་སྲུང་སྐྱོབ་བྱེད་ཡ་གི་རྩ་ལ་མེད་པ་བཟོ་དགོས་རེད། ཡིན་ནའི་སྲོལ་རྒྱུན་ཟེར་ཡ་དེ་དང་པོ་བྱུང་ས་དེ་ཚད་མའི་སྐྱེས་བུ་གཅིག་ལས་བྱུང་བ། ཚད་མའི་སྐྱེས་བུ་ལས་བྱུང་བའི་རིག་པའི་གཞུང་ལུགས་དེ་ཐོག་མའི་འབྱུང་ཁུངས་ནས་བྱས་ནས་ང་རང་ཚོའི་བར་དུ་བརྒྱུད་པ་བར་མ་ཆད་པར་ཡོད་པ། ད་ལྟའི་གནས་སྐབས་ལ་རིག་པ་དང་སྤྱི་བཏང་ཤེས་ཡོན་གྱི་གཏན་ལ་ཕབ་ཐུབ་པ། ཚད་མ་ཡིན་པ་ངོས་འཛིན་བྱེད་ཐུབ་པ་དེ་འདྲ་ཅིག་གསུང་ཚང་པ་ཡིན་ན། དེ་ལ་སྲོལ་རྒྱུན་ཟེར་བ། དེ་ལ་ལེགས་བྱང་ཟེར་བ་རེད། ཀལ་ཅར་ཟེར་ཡ་དེ་ང་ཚོ་བོད་སྐད་ཀྱི་ནང་ལ་ལེགས་བྱང་ཟེར་ལབ་ཀྱི་ཡོད་རེད། དེ་ཚིག་གསར་པ་གང་མ་རེད། གནའ་སྔ་མོ་ནས་བོད་ལ་སངས་རྒྱས་ཆོས་བསྒྱུར་དུས་ནས་ལོ་ཙཱ་བ་ཚོས་སཾ་སྐྲྀ་ཏའི་ཚིག་དེ་ལ་ཡང་ལེགས་བྱང་ཟེར་ནས་བསྒྱུར་ཡོད་རེད། དེ་ད་ལྟ་ང་ཚོ་དབྱིན་ཇི་སྐད་ཀྱི་ཀལ་ཅར་ཟེར་ཡ་གི་ཚིག་སྡུད་དེ་བྱེད་ཀྱི་ཡོད་རེད། ཡིན་ནའི་དབྱིན་ཇི་སྐད་ལ་ཀལ་ཅར་དེ་ཡང་གཉིས་ཆར་འགྲོ་གི་རེད། དེ་culture of war, culture of violence དེ་འདྲ་ཡང་ལབ་དགོས་རེད། ཡིན་ནའི་བོད་པའི་ནང་ལོགས་ལ་ཡ་ལེགས་པར་སྦྱངས་པ་ཟེར། ལེགས་ཟེར་ཡ་གི་ཚིག་དེ་ཡོད་པ་ཡིན་ཙང་། སཾ་ཟེར་ཡ་ཚིག་དེ་ཡོད་པ་ཡིན་ཙང་། ལེགས་སྦྱར་སྐད་ལ་དེ་བཟང་ཕྱོགས་ལ་མ་གཏོགས་ངན་ཕྱོགས་ལ་འགྲོ་གི་མ་རེད། ད་དེ་འདྲ་བ་དེ་ཨ་ནི་ངོ་ཤེས་པ་བྱས་ནས་སྲུང་སྐྱོབ་བྱེད་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ང་རང་ཚོས་ད་དགོངས་གཞི་དང་མཐུན་པ་བྱས་ནས་བྱེད་དགོས་ཡ་དེ་ཐུགས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དགོངས་གཞི་ཆེན་པོ་བཞི་པ་དེ། འདས་པའི་ལོ་ཁ་ཤས་ཀྱི་ནང་ནས་གསར་དུ་བྱུང་བ་ཅིག་ཆགས་ཤག་ད་ལོ་བཞི་ལྔ་ཅིག་ནང་ནས། ལོ་བཞི་ལྔ་ཙམ་སྔོན་ནས་ཡང་སེ་གསུངས་པ། ད་ལྟ་ལོ་གཅིག་གཉིས་ཀྱི་ནང་ལོགས་དེ་ཤུགས་ཆེན་པོ་ཅིག་གསུང་ཡ་དེ། རྒྱ་གར་གྱི་གནའ་བོའི་རིག་གཞུང་རྩ་ཆེན་པོ་དེ་བྱས་ཏེ། དེང་རབས་ཀྱི་ཤེས་ཡོན་དང་མཉམ་དུ་ལ་འབྲེལ་བ་ཡོད་པ་བཟོ་ཡ་དང་། དེང་རབས་ཀྱི་མི་དེ་ཚོས་མཉམ་ཐུབ་པ་བཟོ་ཡ་དེ་ཐུགས་གལ་ཆེན་པོ་ཞིག་ཡིན་པ་བརྩི་གནང་དགོས་རེད། Revival to make relevance དེ་གཉིས་ཆ་ལོ་ད་ཐུགས་གལ་ཆེན་པོ་བརྩི་གནང་དགོས་རེད། གང་ཞེ་ན་རྒྱ་གར་གྱི་གནའ་བོའི་རིག་གཞུང་ཁ་ཤས་བསྐྱར་གསོ་བྱེད་དགོས་ཡ་ཆགས་ཡོད་རེད། མང་ཆེ་བ་ད་ལྟ་དར་ཁྱབ་ཆེན་པོ་ཡོད་རེད། ཡིན་ནའི་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལ་དེང་རབས་ཀྱི་ཤེས་ཡོན་དང་མཉམ་དུ་ལ་མཉམ་རུབ་བྱས་ནས་མཉམ་དུ་བྱས་ནས་འགྲོ་མ་ཐུབ་པ་ཆགས་བསྡད་ཡོད་རེད། བྱས་ཙང་དེའི་དོན་དག་ལ་སྐྱབས་མགོན་རིན་པོ་ཆེས་སྔས་མ་ནས་གནས་ཚུལ་ཤུགས་ཆེན་པོ་ཞིག་ག་རེ་གསུངས་ཡོད་རེད་ཟེར་ན། རིག་པའི་གཞུང་ལུགས་ཀྱི་ནང་ལ། གསུང་རབ་ཀྱི་ནང་ལ་ཡོད་པ་བྱས་ཏེ་དབྱེ་བ་གསུམ་ལ་ཕྱེ་དགོས་རེད། ཆོས། ལྟ་གྲུབ། ཚན་རིག་ཆོས་ཀྱི་ཆ་ཤས་དེ་ཆོས་པ་རང་གི་དོན་དག་ལ་རེད། ཉམས་ལེན་བྱེད་མཁན་དོན་དག་རེད། དེ་མི་གཞན་པས་སློབ་སྦྱོང་བྱེད་དགོས་ཡ་དང་ཤེས་དགོས་ཡ་གང་ཡོད་མ་རེད། ཇུས་གཏོགས་གང་ཡོད་མ་རེད། ད་ནང་པའི་གཞུང་ལུགས་ནང་ལོགས་ལ་ཡོད་པའི་ལྟ་གྲུབ་དང་ ཚན་རིག་གི་ཆ་ཤས་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱིས་བེད་སྤྱོད་བྱེད་ཐུབ་ཡ་ཅིག་རེད། འབྲེལ་བ་ཡོད་པ་ཅིག་རེད། ཕན་ཐོགས་ཡོད་པ་ཅིག་རེད། ཚང་མས་བེད་སྤྱོད་བྱེད་ཐུབ། དེ་དང་གཅིག་གྱུར་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་ལོགས་ལ། རྒྱ་གར་གྱི་གནའ་བོའི་རིག་གཞུང་ཆོས་དང་འབྲེལ་བ་དེ་བྱས་ཏེ་ཆོས་པ་ཚོའི་དོན་དག་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལོགས་ལ་ཚན་རིག་སྐོར། དེ་དང་མཚུངས་པའི་ལྟ་གྲུབ་སྐོར། ཆོས་དང་འབྲེལ་བ་མེད་པའི་རིགས་དེ་བྱས་ཏེ་གང་ག་ལོ་ད་ལྟའི་ཤེས་ཡོན་དང་འབྲེལ་བ་ཡོད་པ་དང་། འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་ལ་ཕན་ཐོགས་ཡོད་པ། འགྲོ་བ་མིའི་བདེ་སྐྱིད་སྒྲུབ་ཡག་ལ་ཕན་ཐོགས་ཡོད་པ། དེ་བྱས་ཏེ་ཉམས་ཕྱིན་པ་ཡིན་ན། རྒྱ་གར་རྐྱང་རྐྱང་ལ་གྱོང་གུན་ཡོད་པ་མ་རེད། འགྲོ་བ་མི་རིགས་སྤྱི་ཡོངས་ལ་གྱོང་གུན་ཡོད་པ་རེད། འདི་འདྲ་བའི་རྩ་ཆེ་བའི་རིག་པའི་གཞུང་ལུགས་དང་རིག་པའི་གནས་དེ་བྱས་ཏེ། འགྲོ་བ་མི་རིགས་སྤྱི་ཡོངས་དང་མཉམ་ཐོག་ལ་མཉམ་སྤྱོད་བྱེད་མ་ཐུབ་པ་བྱས་ནས། རྒྱ་གར་གྱིས་དོ་སྣང་མ་བྱས་པའི་དབང་གིས་རྩ་བརླག་ལ་ཕྱིན་པ་ཡིན་ན། རྩ་བརླག་ལ་མ་ཕྱིན་པ་ཡིན་ན་ཡང་རྒྱ་གར་མི་ཉུང་ཉུང་གཅིག་གི་ལག་པ་ལ་མ་གཏོགས་འགྲོ་བ་མི་རིགས་སྤྱི་ཡོངས་ཀྱིས་བེད་སྤྱོད་བཏང་མ་ཐུབ་པ་ཡིན་ན། དེ་གྱོང་རེད་དགོངས་ནས་དེ་ཐུགས་ཀྱི་དམ་བཅའ་བཞི་པ་དེ། ད་ད་ལྟ་དེ་འབད་བརྩོན་གནང་བཞིན་པ་རབ་ཅིག་རེད། རྒྱ་གར་ངོས་ནས་དེ་ཐོག་ལ་དོ་སྣང་བྱེད་མཁན་མང་པོ་ཞེ་དྲག་རེད། ནང་པའི་རིག་པའི་གཞུང་ལུགས་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ནང་ལ་ཡོད་པའི་ཆོས་དང་ལྟ་གྲུབ། ཚན་རིག་གསུམ་པོ་དེ་དབྱེ་བ་ཕྱེ་བའི་དོན་དེ་ད་སྟབས་བདེ་པོ་བྱས་ནས་གཟིགས་ཐུབ་ཡག་གི་དོན་དག་ལ། ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཕྱོགས་སྒྲིག་གནང་ཡོད་རེད། ད་དེ་སྐད་ཡིག་གཞན་པ་ལ་བསྒྱུར་གྱི་ཡོད་རེད། བོད་སྐད་ཀྱི་ཐོག་ད་ཐོན་ཚར་བ་རེད། བྱས་ཙང་དེ་སློབ་ཕྲུག་སུས་གཟིགས་པ་ཡིན་ནའི་ཆོས་བྱེད་མཁན་དང་མི་བྱེད་མཁན་ཁྱད་པར་གང་ཡང་ཡོད་མ་རེད། གཟིགས་པ་ཡིན་ནའི་གཟིགས་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད། དེ་གཟིགས་པ་ཡིན་ན། ཨ་ནི་ང་ཚོའི་ལྟ་གྲུབ་དང་ང་ཚོའི་ཚན་རིག་དེ། དེང་རབས་ཀྱི་ལྟ་གྲུབ་དང་དེང་རབས་ཀྱི་ཚན་རིག་དང་མཉམ་ཐོག་ལ། ག་ཚོད་ཀྱི་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཀྱི་ཡོད་པ་དང་། ག་ཚོད་ང་ཚོས་དེ་ནང་ལ་མཐུན་འགྱུར་བྱེད་ཐུབ་ཀྱི་ཡོད་པ། རོགས་རམ་བྱེད་ཐུབ་ཀྱི་ཡོད་པ་དེ་ཚང་མས་མཁྱེན་ཐུབ་ཡ་ཅིག་རེད། བྱས་ཙང་དེ་ཚོ་ད་ལྟ་སློབ་གྲྭ་ཁག་གི་དཔེ་མཛོད་ནང་ལ་བཞག་ཡོད་རེད་ཟེར་གྱི་འདུག་བྱས་ཙང་དེ་ཚོ་གཟིགས་པ་ཡིན་ན། ཨ་ནི་དེ་ཐོག་ནས་རང་གི་ལེགས་བྱང་དང་རང་གི་རིག་གཞུང་གི་བྲོ་བ་ཅིག་མ་རྙེད་པ་ཡིན་ན། དེའི་རིན་ཐང་དེ་མ་ཤེས་པ་ཡིན་ན། རྒྱུན་འཛིན་དང་སྲུང་སྐྱོབ་བྱེད་ཡག་གི་མངོན་འདོད་ཡོང་ཁག་པོ་རེད་ལ། མངོན་འདོད་བྱུང་པ་ཡིན་ནའི་བྱེད་སྟངས་ཤེས་ཀྱི་མ་རེད་པ། དེ་ཡིན་ཙང་ད་ད་ལྟ་རྒྱ་གར་གྱི་རིག་གཞུང་གཞན་པ་དེ་ཚོ་གི་ལྟ་གྲུབ་དང་ཚན་རིག་གི་ཆ་ཤས་བྱས་ཏེ། ལྟ་གྲུབ་ཀུན་བཏུས་དང་ཚན་རིག་ཀུན་བཏུས་བཟོ་ཡག་གི་ལས་འཆར་ཞིག་དགའ་ལྡན་ཕོ་བྲང་ནས་བསྒྲིགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ད་ཁྱེད་རང་ཚོས་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ཡིན། འོ་ད་ལྷན་རྒྱས་ཚོས་འདི་ནང་ལ་མང་ཚོགས་ནས་འགན་འཁུར་ཞུ་ཕྱོགས་སྐོར་གསུང་ཡག་ཅིག་འདུག་མང་ཚོགས་ནས་འགན་འཁུར་ཞུ་ཕྱོགས་ཟེར་ཡག་དེ་ད་ད་ག་རང་རེད། ད་ངས་གོང་དུ་ཞུས་པ་ནང་བཞིན་རེད། མང་ཚོགས་ཀྱིས་ཐུགས་སྣང་གནང་ཡག་དེ་རེད། གོ་རྟོགས་སྤེལ་ཡག་དེ་རེད། ཐུགས་སྣང་དང་གོ་རྟོགས་སྤེལ་རྗེས་ལ་ཡ། ཨ་ནི་དེ་ཡིས་དབུལ་པོས་ཕྱུག་པོའི་ནོར་འགྲང་བའི་ཚུལ་རེ་མ་ཡིན་པ། རང་གི་རྒྱུད་ལ་ཡ་ཉམས་ལེན་དུ་བསྟར་ཡག་དེ། གང་ཐུབ་ཐུབ་ཀྱིས་རང་གི་རྒྱུད་ལ་སྦྱར་ནས། སོ་སོའི་བསམ་བློའི་ནང་ལ་ལག་ལེན་བསྟར་ཐུབ་པ་བྱེད་དགོས་ཡ་དེ་ད་ལས་འགན་གཙོ་བོ་དེ་ཆགས་ཀྱི་ཡོད་རེད་བསམ་འདུག་དུས་ཚོད་རྫོགས་སོང་། དེ་བཞག་གི་ཡིན། ཐུགས་རྗེ་ཆེ།